ད་དེ་རིང་ཞུ་ཡ་དེ་ལ་ད་གནད་འགག་འདྲ་བོ་དེ་འདི་ཞིག་ཞུ་ཡ་འདུག་ག་རེ་ཟ། ག་རེ་ཟ། སྣ་སྐོར་ལ་སྐད་ཆ་ཞིག་ལབ་ན་དྲན་སོང་། ཁ་སང་རོབ་ཞུས་ཡོད་རེད། རྗེས་སུ་སྣ་ལྡན་ཟེར་སྦྱོར་བ་ཚིག་ཅིག་ང་ཚོ་ཀླད་ཀོར་བྱས་པ་ཞིག་དེ་ངས་ཁ་སང་རོབ་ཙམ་མ་གཏོགས་ཞུས་ཡོད་མ་རེད། ད་དེ་རིང་ཏོག་ཙམ་ག་ལེ་དུས་ཚོད་ཡོད་དུས་ད་ནས་ཅིག་ཞུས་ན་དྲན་སོང་། སྣ་ལྡན་ཟེར་དུས་ཟེར་ནས་ཀླད་ཀོར་འདི་ལ་ཟེར་གི་འདུག་ཨ། ཀླད་ཀོར། ད་འདི་སྤྱིར་བཏང་ཀླད་ཀོར་འདི་ཁ་སང་ཞུས་པ་ནང་བཞིན། ཀླད་ཀོར་འདི་ལ་སྤྱིར་བཏང་གི་ཡི་གེ་མ་དེ་ཀླད་ཀོར་རྒྱབ་ལུགས་སྲོལ་ཞེ་དྲག་ཡོད་རེད། ཁ་སང་དེའི་ཕར་ཟུར་བྱས་འདི་ཡི་གེ་མ་ཀླད་ཀོར་ཡིན་པ་དེ་ཁ་ཁ་བྱས། འདི་ལ་འབྲེལ་བ་མེད་པ་བྱས། སྤྱིར་བཏང་ག་རེ་ཟེར་ར། དཔེར་ན་སྐར་མ་ཟེར་ལབ་ཡིན་ན། སྐར་མ། དེ་འདྲ་བྱས་ན་སྐར་མམ། མ། མ་རྐྱང་ཡིན་ངེས་ཤིག་དེ་ཕར་ཟུར་དུ་བྱས། དེ་མ་ཡིན་མཁན། མ་ཁ་ཨོ་མ་རེད་ད། ཡི་གེ་མ་དེ། ཡི་གེ་མ་དེ། བསྡུས་ཡིག་འདྲ་བོ་བྱས་ཀླད་ཀོར་རྒྱག་མཁན་རིགས་གཅིག་ཡོད་རེད། ད་དེ་མ་གཏོགས་གཞན་དག་ཚང་མ་སྣ་ལྡན་དེ། སྣ་ལྡན་ཁོ་རང་འགྲོས་ཡོད་རེད་དེ། དེ་ང་ཚོས་ལྟོས་ཤིག་ཀ་ལྡན་ཟེར་ན་ཀ་སྡེ་རེད་བ། ཀ་སྡེ་ཡི་གེ་ལྔ་པ་དེ། ཀ་ཁ་ག་གྷ་ང་། ད་དེ་ཀླད་ཀོར་དེ་མིང་ཚིག་གི་མཐའ་ལ་ཡོད་ན་ཟེར་གོ་རེད་ད། ད་དེ་གཞན་དེ་ག་སོ་དཀའ་ལས་ཁག་པོ་གང་ཡང་མ་རེད། དཔེ་ལ་མིང་ཚིག་གི་མཐའ་ལ་ཡོད་པའི་ཀླད་ཀོར་དེ་ཡོད་ན། ཀ་དང་ཁ་དང་ག་དང་གྷ། དེ་འདྲའི་ཡི་གེ་བཞིའི་རྗེས་ལ་ཀླད་ཀོར་དེ་ཡོད་ན། དེ་ནི་སྒྲ་གདངས་དེ་ང་ནང་བཞིན་ཀློག་པ་རེད་ཟེར་བ། དཔེར་ན་རྐང་ཟེར་དོ་དང་། རྐང་། ཁང་། གང་། གངས། དེ་མིང་ཚིག་མཐའ་ཟེར་དེ་མཁྱེན་སོང་ཨ། ལགས་སོ། དེ་ནས་དེ་ནང་བཞིན་ད་ལས་སླ་བ་རེད་དེ། ཙ་སྡེ། ཙ་ཚ་ཛ་ঝ་ལ་ཉ་བྱས། ཅན། ད་ཉ་ཟེར་སྒྲ་ཁ་དེ་ང་ཚོ་དོན་ཁག་པོ་ཞིག་རེད། ཡིན་ན་ཡང་ཅིག་ཀླད་པའི་ནང་ལོགས་ལ་ཉ་ཡིན་ཟེར། ད་ང་རང་ཚོ་ལ་སློབ་སྦྱོང་བྱེད་སྟངས་ག་རེ་བྱུང་། དང་པོ་ཀླད་པ་ནང་བཅུག་དེ་ཀླད་པ་ནང་ཉ་ཡིན་དྲན་ནས་སེམས། དཔེར་ན་ང་ཚོའི་བོད་ཡིག་དག་ཆ་ཡིན་ན། དཔེར་ན། མགོ་ཟེར་ལབ་ཡིན་ན་ཅིག་མ་ཞིག་ཁ་ནས་ཅིག་ཀླད་པ་ནང་ལ་མ་ཐོན་དགོས་རེད། ཡི་གེ་དག་ཆ་མའོ་ཁ་ན་རོ་མགོ་རེད་བ། ཡང་ཁང་པའི་སྒོ་འདྲ་བོ་ཅིག་ཡིན་ན། དེ་མ་དེ་ཐོན་གྱི་མ་རེད། ཀླད་པའི་ནང་ལོགས་ལ། དེའི་བཟོ་འདྲ་བྱས་རྗེས་ཡང་ཀླད་པའི་ནང་ལ་ཉ་གི་སྒྲ་དེ་ཐོན་པས་ན་ཁ་ནས་རང་ཤུགས་ཐོན་དགོས་རེད། ཙན། ཚན། ཛན། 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 ཉ་ཉ་གི་སྒྲ་ཕྱེད་ཀ་ཞིག་དེ་ཉ་ཉ་གི་སྒྲ་ཆ་ཚང་ཐོན་གྱི་ཡོད་མ་རེད་ད། འདི་མ་གཞི་ཟེར་གྱི་འདུག་བ། དེ་རྟགས་ཆུང་ཆུང་ཞིག་བརྒྱབ་འདུག་བ། ཉ་གི་སྒྲ། ད་ཞུ་བ་ཅང་ཟེར་གྱི་ཡོད་ཀྱི་རེད་ཟེར་གྱི་འདུག་བ། དེ་ཉ་འདུག་བ། ཉ་འོག་ཏུ་རྟགས་བརྒྱབ་འདུག་བ། དེའི་གི་ཉ་དེའི་སྒྲ་ཕྱེད་ཀ་དེ་མ་གཏོགས་མ་ཐོན་ཡ་ཟེར། ཛ་ཉ། ཙ་ནི་ལམ་ཉིང་ལ་ཛན། འདི་དེ་དོ་ག་ང་གང་མ་གཏོགས་ག་ང་ལམ་ཉིང་མ་རོ། དེའི་གི་རྟགས་ཧ་ལན་ཏ་ཟེར་ཞུ་བ་ཁ་ཚིག་ངན་མ་ཞུ་བ་ཞིག་དེ་བཞིན་ལ་དཔེ་ལས་ལོ། ཏྲ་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 དྲ་ན། དྲན་དྲན་དྲན་དྲན། ཏ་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 ན། ཏན། དཔེར་ན་ང་ཚོ་རྗེ་བཙུན་མ་སྒྲོལ་མའི་སྔགས་བསྒྱུར་དུས་གཏམ་ཡིག་ལྗང་གུ་ལས་འཁྲུངས། གཏམ་ཡིག་ལྗང་གུ་ལས་འཁྲུངས་ཤིང་ཟེར། དྲན་གྱི་འདུག་པས་ཚིག་ཅིག་དེ་བཞིན་ཁྱེད་རང་ཚོས་སྒྲོལ་མ་སྔགས་འཇོག་འདི་ཚོ་མཁྱེན་གྱི་རེད་བ། པོ་ཏ་ལྷ་ཡི་གནས་མཆོག་ནས། གཏམ་ཡིག་ལྗང་གུ་ལས་འཁྲུངས་ཤིང་། འདི་གཏམ་འདི་འདྲ་ལྟ་བྱེད། གཏམ་ཡིག་ལྗང་གུ་ལས་འཁྲུངས་ཤིང་། དེ་ཨ་ཆུང་ཞིག་གཏམ། ད་དེ་ཏ་ཏ་མཚན་ཏ་སྡེ་རེད་བ། ཏ་སྡེ་གི་ཏ་ཐ་ད་ན། ད་འདི་ཀླད་ཀོར་འདི་འདི་སྒྲ་དེ་ཐོན་དགོས། ད་སྤྱིར་བཏང་ང་ཚོ་ཅིག་དབྱིན་ཇི་སོ་རོ་ཅིག་བྲིས་བོད་ཡིག་སྒང་བྲིས་ཡོང་དུས་མ་རེ་ཅིག་རྒྱག་པ་རྒྱག་གི་ཡོད། དེ་ཡིན་ན་ད་དེ་ལས་སླ་ཅིག་བྱས་རོགས། སྤྱིར་བཏང་ང་ཚོ་ཁ་སྐད་ལ་ཏན་བྲིས་པ་ལུགས་སྲོལ་རྩ་ནས་ཡོད་མ་རེད། ཡིན་ན་ཡང་ངོ་མ་སྒྲ་དག་པོ་སྐྱོར་དགོས་ཡོད་ན། ཨོ་ཀོ་ན། སྒྲ་དག་པོ་སྐྱོར་དགོས་ན་དེ་འདྲ་ཞིག་སྐྱོར། ཏན་ཟེར་ཞིག་ཏམ་ཟེར་མ་གསུངས་པ་བྱས། ད་ཡིན་ན་ང་རང་ཚོའི་ཁ་རྒྱུན་ལ་གཏམ་གཏམ་མ་གཏམ་ཡ་གི་གུ་ཡི་གི་ཡིག་གཏམ་ཡིག་ལྗང་གུ་ལས་འཁྲུངས་ཤིང་དེ་འདྲ་ཞིག་ཁ་ནས་ཐོན་འོང་འདུག་བ། ཡིན་ན་ཀླད་པའི་ནང་ལོགས་ལ་ཏན་ཐན་ཐན་ཐན་དེ་ནས་བཅུག་བཞག་འདི་རང་ཤུགས་ཀྱི་ཁ་ནས་ཡ་ན་ན་ཏན་ན་དེ་ཐོན་འོང་རེད། ཏན་ཐན་ཐན། ཏན་ཐན་ཐན་ནན། ད་དེ་ཚོ་ལས་སླ་པོ་ཞིག་རེད་དོ། གང་གནད་འགག་གང་དེ་འདྲའི་དཀའ་ལས་ཁག་པོ་གང་མ་རེད། དེ་ནང་བཞིན་ད་གང་ལྟར་སྡེ་པ། ཏ་ཐ་ད། ཀ་ཨོ་རེད། ཀ་ཀ་ཁ་ཀ་ཅ་ཀྲ་ཏ་པ་བར་དུ་སྡེ་པ་ག་ཚོད་འདུག་སྡེ་པ་ལྔ། དེ་ཚོ་སོ་སོའི་སྡེ་པ་དང་པོ་ལྔ་དེ། སོ་སོའི་སྡེ་པའི་ཡི་གེ་ལྔ་པ་དེའི་ནང་དེ་ན་བཀླག་ད་མཐར་གནས་ཟེར་ཏེ། མཐར་གནས་ཀྱི་ཡི་གེ་བཞི་ཡོད་རེད། མཐར་གནས་ཟེར་མཁན་དོན་དག་ག་རེ་རེད་ཞུས་པས་ན་མ་མཁྱེན་ན་འགྲིག་གི་རེད། ད་ལྟ་སྐབས་སུ་བབ་པ་དེ་འདྲའི་མིང་བཏགས། མཐར་གནས་ཡི་གེ་འདི་བཞི་པོ་འདི་དེ་རེད། ཡ་ར་ལ་ཝ། ཡ་ར་ལ་ཝ་བྱས། མཐར་གནས་ཡི་གེ་བཞི་འདི། ཁོ་ལ་ཡ། ཁོ་རང་ཚོའི་ག་རེ་ཟེར་སྡེ་པ་དེ་གི་ལྔ་པ་དེ་མེད་དུས་ཙ་ནས། ཡ་མཚན་ཆེ་ཞུ་ལ། དེ་རེད། ང་ཉ་ན་མ་ཟེར། ཁྱེད་ཚོ་འདི་སྟབས་བདེ་བོ་རེད། སེམས་ནས་ངེས་བདེ་བོ་རེད། ང་ཉ། ང་ཉ་ན་མ་འདུག་བ། ང་ཉ་ན་མ། ང་ཉ་ན་མ། ན་ལོག་སྤངས་པས། ང་ཉ་ན་མ་དེའི་རིམ་པ་བཞིན། ཡ་ར་ལ་ཡ་ར་ལ་ཝའི་རིམ་པ་ཁོ་ཏག་ཏག་ཁོ་ཏག་ཏག་ལྷུ་སྒྲིག་ཆོག་ཆོག་རེད། གང་དམིགས་བསལ་དགོངས་པ་བཞེས་དགོས་ཡ་གང་ཡོད་མ་རེད། དེ་ནས་དྲོ་བ་ཟེར། ཨུ་ཤི་མ་ཟེར། ཨུ་ཤི་མ་ཡིན་ཟེར་བསམ་གྱི། དེ་ལ་ཡང་དེ་ནང་བཞིན་རེད་ཤག་ང་ཉ་ན་མ། དེ་ང་ཉ་ན་མ་རང་རེད་ཤག་རིམ་པ་བཞིན་དུ་ང་ཉ་ན་མ། ཁོ་རང་ལྷུ་སྒྲིག་བཞག་ན་འགྲིག་འདུག་དཔེ་སྟབས་བདེ་པོ་རེད། ད་ག་རེ་ལྷག་སོང་ན་ཡི་གེ་ཨ་དང་ཁྱ་ལྷག་སོང་། ཨ་དང་ཁྱ་གཉིས་ང་རེད་ཤག་ཡི་གེ་ནན་ཏན་ང་། དེ་ནན་ཏན་དེ་རེད་དོ། ཨ་དང་ཁྱ་ལ་ཨང་། ཁྱང་། ལྷུ་སྒྲིག་བདེ་པོ་ཞེ་པོ་ཅིག་རེད་ཚང་མ། ད་མ་འདྲ་ག་རེ་བྱུང་ཟེར་ན་གལ་སྲིད། ཀླད་ཀོར་དེ། རྗེས་སུ་ནན་ཏན་གྱི་ཀླད་ཀོར་དེ། མིང་ཚིག་གི་མཐའ་ལ་མ་ཡིན་པ་མིང་ཚིག་གི་དཀྱིལ་ལ་ཡོད་པ་ཡིན་ན། དཀྱིལ་ཟེར་ན་ད་གང་ལྟར་ཡི་གེ་མིང་ཚིག་མཐའ་མ་ཡིན་པའི་ཡི་གེ་སྒང་ལ་ཡོད་པ་ཡིན་ན་དཔེ་ཆ་བཞག་ན། བསྡད་འདུག་བ། འོ་ན་བྱས་ན་མིང་ཚིག་གི་མཐའ་དེ་རེད་བ། བསྡད་ཡོད་དགོས་རེད་ཞུ་བ། དེ་ཡོད་ན་སྟབས་བདེ་པོ་ད། ཀ་ཁ་ལམ་ཟེར་ལབ་ཤེས་ན་འགྲིག་འདུག་ཀ་ཁ་ལང་། ད་མིང་ཚིག་གི་དཀྱིལ་ལ་ཡོད་ཡོང་དུས་མཐའ་ལ་མ་ཡིན་པའི་དཀྱིལ་ལ་ཡོད་དུས། དེ་ནས་དེའི་འགྲོ་སྟངས་འདི། མིང་ཚིག་རྗེས་སུ་ནན་ཏན་ཡོད་སའི་ཡི་གེ་འོག་མའི་སྡེ་ཚན་སྡེ་པ་དེ་གི་ནན་ཏན་ལ་བཀླག་དགོས། མཁྱེན་སོང་ངས། མཁྱེན་གྱི་འདུག་པས། ངས་ཁྱེད་རང་ཚོ་དབུ་ཚོས་ཀྱི་ཡོད་མེད་མགོ་ཧ་གོ་གི་འདུག་དེ་ལ་ཡང་བསྐྱར་ཅིག་གསུང་རོགས་གནང་བ་དེ་ཀམ་ཀམ་ཀ་ལ་གི་དེ་ཀམ་ཀ་ལ་ཀ་ལ། ངས་དཔེ་བྱས་ན་དཔེ་ཆེན་པོ་ཞིག་བཟོ་ར། དཔེ་ཆེན་པོ་ཞིག་དཔེར་ན། ཨོ་ད་དེ་ལས་སླ་བར་བཤད། ཀམ་ཀ་ལ། རེད་བ། ད་འདི་ཚིག་གཅིག་ཡིན་པ་ཆ་བཞག་ར། མིང་ཚིག་གཅིག་ར། དངོས་གནས་བྱས་ན་ནན་ཏན་རྒྱག་ས་འདི། འདིའི་སྡེ་པ་འདི་ལྔ་པ་དེ་རེད་བ། ཀ་ཁ་ག་ང་རེད་བ། དེ་ཚོ་དངོས་གནས་བྱས་ན། མིང་ཚིག་གི་མཐའ་ལ་ཡིན་ན། མིང་ཚིག་གི་མཐའ་ལ་མེད་ན། ཡི་གེ་འོག་མ་ནན་ཏན་གྱི་འོག་མའི་ཡི་གེ་དེའི་སྡེ་པའི་སྒྲ་གཏོང་དགོས་རེད། ད་མ་གཞི་འདི་ལྟར་ཆོས་སུ་གང་མི་འདུག་གཉིས་ཆ་ཀ་ཀ་རེད་དོ། དཔེར་ན་ད་དེ་འདྲ་མ་བྱེད། ཁྱེད་རང་ཚོས་ཚིག་ནི་ཤེས་ཀྱི་མ་རེད། ཚིག་མ་ཡིན་གྱི་རྒྱབ་ཤེས་ན་འགྲིག་གི་འདུག་དཔེར་ན་དེ་འདྲ་ཞིག་ཡོད་པ་ཆ་བཞག་དེ་འདྲ་ཞིག་ཡོད་པ་ཡིན་ན། དེའི་ནན་ཏན་འདི། ཀན་ཏ་ལ། ཀ་ཡི་རྗེས་ལ་མ་ཡིན་པ་བྱས། དེའི་འོག་མའི་ཡི་གེ་དེའི་སྡེ་པའི་ནན་ཏན་འདི་སྦྱར་དགོས་རེད། ཨོ་ལའིཀ་ཀ་དམ་ལ། ཀ་དམ་ལ། མེད་མེད། ཀ་དམ་དང་། ད་འདི་ཏ་སྡེ་གི་ན། ཡི་གེ་ག་རེ་ན་རེད་བ། ན། ད་དངོས་གནས་བྱས་ན་ཀ་དེ་ང་ཡིན་པ། ཨོ་ཀ་དམ་ལ། ད་འདི་མིང་ཚིག་དཀྱིལ་ལ་ཡོད་དུས་ཟེར་ནས། ནན་ཏན་འོག་མ་ནན་ཏན་ཡོད་སའི་འོག་མའི་ཡི་གེ་དེ་ནན་ཏན་ཁོ་སྦྱར་དགོས། བྱེད་དུས་ཙང་ཏ་ད་ཐ་ན། ང་ཡི་ཚབ་ལ་ན་སྦྱར་བ་རེད། མཁྱེན་སོང་ཨ། ཀན་ཏ་ལ་ལ་འདོགས་རེད། ད་ཀན་ཏ་ལ་ཟེར་ལབ་ཤེས་ན་འགྲིག་གི། ད་ཀན་ཏ་ལ་ཟེར་ཚིག་དེ་ཡོད་མ་རེད། ད་ང་ཚོ་བཟོས་པ་རེད། ད་ལྟ་གོ་ཡ་ཆེད་དུ། ཀན་ཏ་ལ། དངོས་གནས་བྱས་ན། ཀ་ཡི་སྒང་ལ་རྒྱབ་ཡོང་དུས་ཙ་ནས། ང་། ཀ་ང་ང་རྒྱག་དགོས་རེད་བ། ད་ང་གོ་ཆོད་གི་མ་རེད། གང་ཡིན་ཟེར་ན། ཁོ་མིང་ཚིག་གི་མཐའ་རེད་མི་འདུག་བ། དཀྱིལ་རེད། མིང་ཚིག་དཀྱིལ་རེད། མིང་དེ་ཡིན་ན་རེད་བ། ཨོ་ད་ངས་ཡང་བསྐྱར་ཅིག་བྱེད་བ། ད་འདི་འདྲ་མ་རེད། ད་ལས་སླ་ཆེ་བ། འདུག་བྱས་ན་རྐང་ལབ་དེ་གཅིག་པ་རེད། དེ་ང་། ང་རེད་བ། ད་དེ་འདྲས་ཞིག་ཡོད་ན། དེ་འདྲས་ཞིག་ཡོད་ན། དེའི་གི། ཡི་གེ་དེའི་གི། སྡེ་པ་ལྔ་པ་དེ། ཇི་སྲིད་ན་སྦྱར་བ། ཀན། ཀན་ཏ་ལ། འདི་ལ་ང་སྦྱར་བ་གང་། འདི་རྗེས་ལ་ཡི་གེ་མི་འདུག་ཡི་གེ་མི་འདུག་དེ་ལ་འདི་རྗེས་ལ་ཡི་གེ་འདུག་འདི་རྗེས་ཀྱི་ཡི་གེ་སྡེ་པ་དེ་དེའི་གི་སྒྲ་འདི་བླངས། འདི་བླངས། མཁྱེན་པ། ད་ངས་འགྲེལ་བཤད་དེ་གསལ་པོ་རང་ཡོང་གི་ཡོད་ས་མ་ཤེས། ལས་སླ་པོ་རེད་འདུག་ཨའི་ཌི་ཡ་དེ་ལས་སླ་པོ་རེད་འདུག་མི་འདུག་མཁན་པོ་ལགས་ཡག་པོ་སྐྱོན་གནང་གི་འདུག་ལགས་སོ་ལགས་སོ། ཡི་གང་མིན་པ་ཅིག་ཡི་བ་དེ་གི་སྒྲ་དེ་གི། འོ་དེ་གི་ཡི་གེ་ལྔ་པ་དེ། ནན་ཏན་དེ་ཀློག་ནན་ཏན་དེ་བྱའོ། ཀློག་མཁྱེན་སོང་ཨ། ལགས་སོ། དཔེར་ན་ད་ཡང་བསྐྱར་དཔེ་ཞིག་གལ་སྲིད་ཡང་མ་མཁྱེན་པ་ཡོང་སྲིད་རེད། ད་དཔེར་ན་ངའི་མིང་པད་མ་ཟེར་བ། དེ་འདྲས་བྱས་ན་ནན་ཏན་སྦྱར་ས་དེ་འདི་རེད་བ། གང་ཅི་འདི་རྗེས་ལ་མིང་གང་ཡི་གེ་མི་འདུག་ཚེག་རྒྱབ་ས་འདུག་འདུག་བ། དེ་ཅི་ཟེར་ན་པ་བ་བ། མ། པ་ཕ་བ་བ་མ་རང་རེད། མམ། པདྨམ་ཟེར་ལབ་ཤེས་འདུག་མཁྱེན་སོང་ཨ། ད། པ་གང་ཡིན་ན། པ་པ་རྐྱང་ཡིན་ན། དཔེར་ན་རུ་པ་ཟེར་ལབ་ཡིན་ན། རུ་པ་ཟེར་ན་རྒྱ་གར་སྐད་ལ་རུ་པ་ཟེར་ཡོད་ར་ཚིག་ཅིག་པ་རེད། བྱས་ཙང་ན། འདི་ནན་ཏན་འདི་པ་སྒང་ལ་བྱས། ཡིན་ན་ཡང་པ་ཡི་རྗེས་ལ་ཡི་གེ་མི་འདུག་མ་བསྟུན་དགོས་པ་མ་པ་ཁོ་རང་ལ་བསྟུན་ནས་འགྲིག་པ་རེད། རུ་པམ། མ་ན་གོང་དུ་ག་བྱེད་རེད། རུ་པམ། རུ་པམ། ངས་ལབ་ཡ་གཅིག་པ་ད་ལྟ་ལབ་ཡ་གཅིག་པ། མ་དེ་འདྲ་མ་རེད། དགོངས་དག་དེ་ངས་ནོར་སོང་། ཁྱེད་རང་ཚོ་དོན་དག་མེད་པ་མགོ་འཐོམ་བཅུག་ད་དེ་ག་འདྲ་རེད་ད། ད་དཀྱིལ་དགོས་པ་རེད། ད་གང་ལྟར་འདི་འདྲ་བྱས་ན་འགྲིག་ཕར་འགྲོ་བྱས་ན་འགྲིག་དེ་ཁོ་རང་དཔེ་མང་པོ་བཞག་ཡོད་རེད། ཨོ་དེ་རང་འདུག་ཨ། ཀན་ཅན་ཟེར་ཡོད། རྒྱ་གར་མིང་ལ་ཀན་ཅན་ཟེར་འདི་འདྲ་ཡོད་དྲན་གྱི་འདུག་ཁྱེད་རང་ཚོ། ཨོ་ཀན་ཅན། ལགས་སོ། ཀན་ཅན་ཇང་ག། ཀན་ཅན་ཇང་ག་ཟེར་ཀན་ཅན། ཨེ་ཤ་ཀན་ཅན། ཀ། ཀན་ཅན། དེ་འདྲ་རེད་བ། ད་དངོས་གནས་བྱས་ན་འདི་ནང་བསྟན་འདི་ཀ་གི་སྡེ་པ་ལྔ་པ་སྦྱར་དགོས་རེད་བ། ང་། ང་སྦྱར་བ་འདི་ཕན་གྱི་ཡོད་མ། འདི་རྗེས་ལ་ཀ་ཡི་རྗེས་ལ་ཡི་གེ་འདུག་བ། ཀ་ཡི་རྗེས་ཀྱི་ཡི་གེ་དེའི་སྡེ་པ་ལྔ་པ་དེ་ལ། ནང་བསྟན། ཨོ་དེ་དེ་རེད། ད་རང་རེད། དེ་རྙོག་དྲ་མེད། ཀན་ཅན། ཁྱེད་རང་ཚོ། ལའོ། Good. ཀན་ཅན། ཀན་ཅན། ད་ང་ཚོ་ད་ཟི་ཀློག་བཞག་མཚམས་རེ་ང་ཚོ་ཀློག་བཞག་ན་ཡང་ཅིག་མགོ་འབོད་ཉག་གོ་ཤུལ་ལ་ལས་ལ་འགྲོ་འདུག་ཀློག་ན། ངའི་རྗེས་ལ་ཁྱེད་རང་ཚོ་ཀློག་རོགས་གནང་། ཀང་ཀ་ལ། ཀང་ཀ་ལ། ཤང་ཁ། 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 སང་གམ་དེ་སང་གམ་ཟེར་རྒྱ་གར་ཚིག་ཡོངས་གྲགས་ཡོད་སང་། སང་གམ། ཏག་ཏག་རེད་དོ། ང་ཏག་ཏག་ཐོན་གྱི་འདུག་ང་ཐོན་གྱི་འདུག་སང་གམ། ལས་ག་རེ་གངྒཱ་ཇ་མུ་ན་སང་གམ་ཟེར་རྒྱུ་བ་ག་རེ་ཕ་གི་དེ། འོ་དེ་སང་གམ་དེ་རེད། སང་ག་ཟེར་ན་དགེ་འདུན་གྱི་སྡེ་རེད་བ། སང་ག། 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 ཨོ་སང་ག། སང་ག། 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 སང་གམ་སང་ག། དེ་ནས་ཀན་ཅན། ཀན་ཅ་ན། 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 ལན་ཆ་ན། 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 ཨན་ཇི་ལི། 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 ཨ་རེ་བ་ཁ་ས། གི་ཏཱན་ཇ་ལི་ཟེར་བ་ང་ཚོ་ཨན་ཇི་ལི། ར་བིན་དྲ་ནཱཐ་གི་སྙན་ངག་དེབ་ཅིག་ཡོད་གི་ཏཱན་ཇ་ལི་ཟེར། པ་ཏཱན་ཇ་ལི་ཟེར་དོ་དེ་འདྲ་འདི་རེད་ཨན་ཇི་ལི། ཇན་ཇཊ། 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 ཇན་ཇ་ནི་ཇ་རང་རེད་བ། དེ་ནི་འདི་ཀླད་ཀོར་འདི་ཉ་རེད་བ། ཇན། དེ་ནི་ཇ་ཊ་ཇན་ཇཊ། ཇན་ཇཊ། ཇན་ཇཊ། ནི་ན། དེ་ནི་འདི་གན་གན་ཊ། གན་ཊ། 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 འདི་སམ་ཐག་སམ་ཐ་ཁུར། སམ་ཐ་ཁུར། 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 དེ་ནི་ཁན་ཌ་ལ། ཁན་ཌ་ལ། རྒྱ་གར་གྱི་ས་མིང་ལ་ཁན་ཌ་ལ་ཟེར་མཁན་འདི་འདྲ་ཡོད་བ། འདི་འགྲོ་སྟངས་ཐག་རེད། བན་ཌ་ར། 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 ནི། ཏཱ་པ། སན་ཏཱ་པ། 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 པན་ཐ། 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 ཆན་ད། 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 སན་དྷ་ར་ནི། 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 སམ་པྲ་ཏི་ཀ། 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 གུམ་ཕི་ཏ། གུམ་ཕི་ཏ། I'm sorry, གུམ་ཕི་ཏ། ཕི་ཏ། གུམ་ཕི་ཏ། སམ། སམ་བིད། སམ་བིད། སམ་བྷ་ར། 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 བྷ་ར། སམ་བྷ་ར། སམ་བྷ་ར། ཡམ་པ། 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 ཏ་རང་ག། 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 ཀ་ལང་ཀ། ཀ་ལང་ཀ་ཤ། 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 པྲམ་བི་ནི། པྲམ་བི་ནི། བི་ནི་མ། བི་ནི་ཟེར་ན་རིང་པོ་འདུག་བ། བི་ནི། བི་ནི། དེ་དོ་བན་དྷ་ར། སན་དྷ་ར། ཁན་ཌ་ལ། རེད་བ། དེ་ཚོ་དེ་ཆེ་ཤོས་དེ་ཨ་རིང་པོ་དང་ཨི་རིང་པོ་དེ་ཡིན་གཅིག་མིན་གཅིག་ཁྱེད་རང་ཚོས་ཉར་བ་ཡིན་ན། དེ་ནས་གཞན་དག་ཚོ་སྒྲ་དེ་ཡག་པོ་ཞུ་ཐོན་འགྲོ་གི་རེད། དེ་གལ་ཆེ་ཤོས་ཅིག་རེད་ཤག་དེ་སཾ་སྐྲྀཏ་དང་ཧིན་དི་དེ་ཚོ་སྒྲ་ཁ་ནས་ཡག་པོ་ཐོན་པ་ཡིན་ན་དག་ཆ་རྩ་ནོར་གི་མ་རེད། ཁོས་ཡི་གེ་ཇི་མ་ཇི་བཞིན་ཁ་ནས་སྟོན་གི་ཡོད་རེད་བ། དེ་བཞིན་དུ་འདི་ན་གནད་འགག་གཞན་དག་དེ་ཚོ་ཞིག་ལམ་སང་ཤེས་ཀྱི་རེད། ད་རིང་ཐུང་གཉིས་ཡིན་གཅིག་མིན་གཅིག་ཤེས་དགོས། དེ་ཁ་ནས་ཐོན་པ་དགོས། བན་དྷ་ར། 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 མི། དེ་རིང་ཐུང་དེ་ཡིན་གཅིག་མིན་གཅིག་སེམས་ནས་ག་དུས་ཡིན། དེ་ག་རོ་ཞིག་ནས་ཁོ་གོམས་འགྲོ་གི་རེད། ཤང་ཁ། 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 ཤང་ཀ། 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 ཤང་ཀ་ཟེར་ན་དུང་། ཤང་ཀ་ཟེར་ན་དུང་། ཤང་ཀ་ཐེ་ཚོམ། ཤང་ཀ། ས་ར། སཾ་ས་ར་དེ་ང་ཚོ་སཾ་ས་ར་ཟེར་ཏེ་གཅིག་གཅིག་ཡོད་ཡིན་གཅིག་ག་ལ་མང་པོ་ཞིག་ལབ་འདུག་ད་ང་ཚོ་ཆོས་སྐད་ལ་ད་དེ་རེད། སཾ་སཾ་སཾ་ས་ར། སཾ་ས་ར། སཾ་ས་ར། སིང་ཧ། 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 སང་ཆིབ་པ། སང་ཆིབ། སང་ཆིབ་ཏ་ཏ་ལ་སྟོན་འདི་ནོར་ཡིན། སང་ཆིབ་ཏ། Oh, so there's no show. པ་པ་དེ་ནོར་ཡིན། Oh, སང་ཆིབ་ཏ། སངས་རྒྱས། སངས་རྒྱས། Oh, good. ད་གོམས་ཡ་དེ་མ་གཏོགས་གནད་འགག་དེ་ཤེས་ཚར་ཀྱང་ལས་སླ་པོ་ཞིག་ད་གོམས་དགོས་འདུག་དེ་མ་གཞི་ཁྱེད་རང་ཚོ་རྒྱ་གར་གྱི་གོམས་གཤིས་ཡོད་རེད། ལས་གང་ལས་སླ་པོ་རེད། དོ་སྣང་བྱས་ན། ད་དེ་ཡིན་གཅིག་མིན་གཅིག་སྐད་རྒྱབ་ཀློག་དགོས་འདུག་དེ་བྱས་པས་ན་གོམས་ཆ་ལ་ཡག་འོ་འདི་ཅིག་ཞུ་བ་ཡིན། དེ་ནས་དེ་རིང་མ་འདྲ་ཅིག་ཏོག་ཙམ་ཞུ་དགོས་དྲན་སོང་། དེ་ལ་ཡང་ལྷག་པར་དུ་ཡང་ཁྱེད་རང་ཚོ་ལོ་གཞོན་པ་ཚོ་བོད་ཡིག་སྦྱང་གི་ཡོད་རེད་བ། ད་ལྟ་འདི་ངས་ཅིག་རིག་བྱེད་ཁང་ཚན་ཚང་ངས་དཔེ་བརྗོད་འདྲ་བོ་བྱས། འདི་ཅིག་བྱས་པ་མིན་ན་དྲན་གྱི་ཁ་ས་ཁ་ཚིག་མ་ཞུས་ད་ཞུས་ཚར་རེད། ད་ལྟ་ང་ཚོ་སྦྱོར་ཀློག་དང་འབྲི་ཀློག་ཟེར་སྐད་ཆ་ཅིག་ང་ཚོ་ངོ་སྤྲོད་བྱས་ཡིན་པ། དྲན་གྱི་འདུག་གས། སྦྱོར་ཀློག་དེ་ང་རང་ཡི་གེ་གཉིས་གསུམ་བསྡོམས་ནས་སྒྲ་གཅིག་ཐོན་བྱས། འབྲི་ཀློག་དེ་ཡི་གེ་རེ་རེ་རེ་ཀློག་ཡ་དེ་རེད་བ། ད་དེ་འབྲི་ཀློག་དེ་ང་ཚོའི་བོད་སྐད་ལ་ཚུར་བཀབ་ཐུབ་པ་ཡིན་ན་ལོ་གཞོན་པ་དེ་ཚོ་ཁྱེད་རང་ཚོ་སློབ་སྦྱོང་བྱེད་པའི་སྐབས་ལ་འདི་དག་ཆ་ལ་ཞུ་ཕན་ས་རེད་དྲན་གྱི་འདུག་དཔེར་ན་ཆ་བཞག་པ་ན་སྔོན་མ་ང་ཚོ་ད་བོད་རང་ནས་བྱིས་པ་དག་ཡིག་ཟེར་འདི་འདྲ་གོ་མྱོང་བས་ཁྱེད་རང་ཚོ། ལོ་གཞོན་པ་དེ་ཚོ་རྒན་པ་དེ་ཚོ་ད་གོ་ཡོད་ཀྱི་རེད། གོ་མ་མྱོང་། བྱིས་པ་དག་ཡིག་ཨ་ལས་བྱིས་པ་དག་ཡིག་ཟེར་ན་ཕྲུ་གུ་ཆུང་ཆུང་ལ་བོད་སྐད་བསླབ་དུས་དེ་ནི་དག་ཆ་འདྲ་མི་འདྲ་ཡོད་དུས་ལམ་སང་མགོ་ཚོས་ཀྱི་མ་རེད་བ། དཔེར་ན་སྐུ་ཟེར་ལབ་ཡིན་ན། ག་རེ་ཟེར་གྱི་ན་བསམ། སངས་རྒྱས་ཀྱི་སྐུ་ལ་སྐུ། རྐུ་མ་རྒྱག་ཡ་ལ་རྐུ། ཟེར་བ། སྐུ་བརྐུས་སོང་བརྐུས་མ་སོང་ཟེར། ཨིན་ཇི་སྐད་དུ་མ་སོང་ན། TOO དང་TWO དང་TO TO ཚང་མ་འདྲ་བོ་འདྲ་བོ་ཞིག་རེད་བ། ཡིན་ཟེར་རོ་ཅིག་དེ་བོད་སྐད་ལ་སྔས་མ་ཡོད་དེ་རྗེས་སུ་ང་ཚོ་ལུགས་སྲོལ་དུ་ཅིག་དར་པོ་རང་བྱུང་མི་འདུག་དཔེར་ན། སྐུ། ཟེར་ན་སངས་རྒྱས་ཀྱི་སྐུ། སྐུ་འདྲ། སྐུ་ཟེར་ན་རྐུ་མ་རྒྱག་ཚིག་སྒྲ་གཅིག་པ་གཅིག་རྐྱང་རེད་གཉིས་ཆ། ད་བྱིས་པ་དག་ཡིག་ནང་ག་རེ་གསུང་གི་ཡོད་ཟེར་ན། རྐུ་མ་རྐུ་བ་ར་རྐུ་ཡིན་ཟེར། མགོ་ལ་ར་རྒྱོབ་ཤོག་ཟེར་ལབ། རྒྱལ་བའི་སྐུ་ཟེར་ན་རྒྱལ་བ་ཟེར་ན་སངས་རྒྱས་ཟེར། རྒྱལ་བའི་སྐུ་ནི་ས་སྐུ་ཡིན་ཟེར། ས་སྐུ། ས་ཡོད་པའི་སྐུ་ཡོད་ཟེར། འདི་ར་ཡོད་པའི་སྐུ་ཡིན་ཟེར། དོན་དག་ཡི་གེ་རེ་རེ་བཞིན་དུ་ཕར་ཁ་ནས་ཐོན། སྦྱོང་བའི་སྐབས་ལ་སྐད་ཆ་བཤད་དུས་དེ་འདྲས་བྱེད་དགོས་མ་རེད་བ། འོ་དེ་འདྲའི་རེ་བ་ཅིག་ཁྱེད་རང་ལོ་གཞོན་པ་ལ་ངས་ཅིག་ཤུགས་རེ་རྒྱག་ཐུབ་ན་དྲན་སོང་། དཔེ་ཆ་བཞག་ན། གྲི། བྲིས་ཟིན་ན་དག་ཆ་ག་འདྲས་བྲིས་དགོས་རེད་ཟེར་ལབ་ཡིན་ན། ལམ་སང་མགོ་ཚོས་ས་མ་རོ། ག་ར་བཏགས་གྲ་གི་གུ་གྲི་ཡིན་དང་། ད་ར་བཏགས་དྲ་གི་གུ་དྲི་ཡིན་དང་། བ་ར་བཏགས་བྲ་གི་གུ་བྲི་ཡིན། ད་དེ་ལྟར་འབྲི་ཀློག་གི་ད་ལྟ་ལེགས་སྦྱར་གྱི་ཀློག་ཡས་ཀྱི་འགྲོས་འདི་དེ་ང་ཚོ་བོད་སྐད་ལ་ཚུར་དུས་རྒྱུན་དུ་སློབ་སྦྱོང་བྱས་པ་དང་བྱས་པའི་གནས་སྐབས་དང་། ཡང་གཅིག་ཕན་ཚུན་དུ་གཅིག་གཅིག་ལ་ཡང་གཅིག་དག་ཆ་ར་སྤྲོད་པའི་གནས་སྐབས་ལ་འདི་བེད་སྤྱོད་བཏང་པ་ཡིན་ན་ཕན་ཡོན་ཆེན་པོ་ཞེ་པོ་ཅིག་ཡོང་ས་རེད་དྲན་འདུག་གོམས་པ་ཡིན་ན་དང་མ་གོམས་པ་ཡིན་ན་ལམ་སང་ནས་ཡོང་ས་མ་རེད། དཔེར་ན། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ཡིན་ན། དེ་ཨོ་རྒྱུ་ཟེར་ན་དག་ཆ་ག་འདྲས་རེད་ཟེར་མི་ཅིག་སྐད་ཆ་དྲིས་པ་ཡིན་ན་དེ་ཨོ་དེ་དེ་ལས་སླ་བར་ར་ག་ཡ་ར་ག་ཡ་རྒྱུ་ཟེར་ལབ་ཤེས་ན་རྒྱུ། ར་བྱས་ག་བྱས་ཡ་བྱས། དེ་ལམ་སང་ཁོ་ར་མགོ་ཡིན་པ་དང་ཡ་བཏགས་ཡིན་པ་དང་། དངོས་གནས་སྦྱོར་ཀློག་དེ་ཧ་གོ་ཚར་བ། སྦྱོར་ཀློག་ཧ་བཞིན་པ་གཞི་ལ་བཞག་ནས། ང་ཚོ་ན་ཚོད་ཡར་ལོངས་མཁན། ཡི་གེ་ཀློག་ཤེས་མཁན་ལ་ཕན་ཐོགས་དཔེ་མི་སྲིད་ཆེན་པོ་འདུག་སྤྱིར་བཏང་འདིའི་འགྲོ་སྟངས་འདི་ལ་དྭགས་དུ་བ་ལ་བལྟས་སུ་ཡོད་རེད། ད་ལ་དྭགས་དུ་ཡང་མ་འདྲ་ག་རེ་སོང་ཁོ་སྐད་ཆ་ཁོ་རང་ལ་དེ་འདྲ་བཤད་ཀྱི་རེད། དེ་བཞིན་དུ་སྐད་ཆ་ང་ཚོ་བཤད་ཁག་པོ་རེད་བ། དཔེར་ན་སངས་རྒྱས་ལ་སྐྱབས་སུ་འགྲོ་ཟེར་ན་སྐྱབས་འགྲོ་ཟེར་ལབ་ཡིན་ན། ས་ཀྱབས་གྲོ་ཟེར་ལབ་ཡིན་ན་ཆ་ཚང་ད་ལྟ་ང་ཚོ་སཾ་སྐྲྀ་ཏ་ཀློག་པ་ནང་བཞིན་ཁོ་ཚོས་ཀློག་རེད། ཁ་ནས་ས་ཀྱབས་གྲོ། ཨ་ག་ར་ཨོ། ཨ་གྲོ། ས་ཀྱབས་ས་ཀྱབས་ས་བྱས་ཀ་བྱས་ཡ་བ་ས། ས་ཀྱབས་གྲོ། དེ་དག་ཆ་དུས་རྒྱུན་དུ་སྦྱོང་བའི་གནས་སྐབས་དེ་འདྲ་ཞིག་སྦྱང་ཐུབ་པ་ཡིན་ན་ཕན་ཆེན་པོ་ཡོང་ས་རེད་དྲན་འདུག་དེ་བྱེད་དུས་ཙ་ནས་ཁྱད་མཚར་མཚར་ཞིག་ནས་ང་ཚོ་ཅིག་ཚོད་ལྟ་སྐར་མ་ཁ་ཤས་ཞུ་གི་ཡིན་ད། དཔེར་ན་གྲུ་ལབ་ཡིན་ན། གྲུ་ལབ་ན་ག་ར་ཨུ་གྲུ། ག་ར་ཨུ་གྲུ། ཅིག་གསུངས་དང་ཁྱེད་རང་ཚོ་ཁྱད་མཚར་མཚར་ཡོད་མ་འདོད་ཤུལ་བྱས། ག་ར་ཨུ་གྲུ། ག་ར་ཨུ་ག་ར་ཨུ་གྲུ། ག་ར་ཨུ་གྲུ། ག་ར་ཨུ་གྲུ། ང་ཚོ་དུས་རྒྱུན་འདི་རེད་ཟེར་སྤུ་གུ་ཆུང་ཆུང་ལབ་དགོས་ར། ག་ག་ར་བཏགས་གྲ་གྲ་ཞབས་ཀྱུ་གྲུ་ཟེར་ལབ་དགོས་ར། ད་དེ་གི་ཁོ་ཚོ་ལ་ཡ་ཏོག་ཙམ་ཧམ་པ་རུ་ཞུས་པ་ཡིན་ན་ལྕགས་སྲིན་པོ་ཞུ་ཆགས་ཡོད་ཟེར་དྲན་འདུག་དེ་ལས་ག་ར་ཨུ་གྲུ་ལབ་ཤེས་ན། ག་ར་བཏགས་གྲ་གྲ་ཞབས་ཀྱུ་གྲུ། ག་རེ་ཟེར་ལྕགས་སྲིན་པོ་མེད་པ། ཀླད་པ་ནང་འཇགས་པ་ཡིན་ན་དེ་རྗེས་མ་གྲུ་ལབ་དུས་ཀླད་པ་ནང་ལོགས་ཁོ་རང་ག་ར་བཏགས་ཐོན་དགོས་རེད། ཀླད་པ་ནང་ཡི་གེ་བྲིས་དུས་དེ་འདྲ་ཟེར་རང་བཞིན་ཐོན་དགོས་རེད། ག་ར་ཨུ་གྲུ། དཔེར་ན་མི་ཞིག་ལ་གླ་ཆ་ཞིག་ཞབས། གླ་ཆ་ཞིག་སྤྲད་དགོས་ན་ག་ལ། གླ་ཆ་ག་ག་ལ་ག་ལ། མ་ད་ག་ལ་གླ། ག་ལ་གླ། ག་ལ་གླ། ག་ལ། ཨོ། ད་ང་ཚོ་དེ་མདོར་བསྡུས་སུ་བཏང་བ་དང་ལྷག་པར་དུ་ཕྱི་རྒྱལ་ལ་ཡོད་མཁན་ང་རང་ཚོ་སྤུ་གུ་ཚོ་སློབ་སྦྱོང་འདྲ་མ་འདྲ་མང་པོ་བྱེད་དགོས་དུས་ཐབས། ཤེས་རྒྱུ་དེ་ཐབས་ཤུགས་བོད་སྐད་ཤེས་པ་ལ་ཤེས་སྟངས་ཀྱི་ཐབས་ལམ་དེ་སྟབས་བདེ་རུ་ལས་སླ་རུ་རྙོག་དྲ་ཆུང་རུ་ང་ཚོས་བྱས་པ་ཡིན་ན་དེ་དགེ་མཚན་ཆེན་པོ་ཡོང་བའི་རེ་བ་རེ་ཞུ་ཡོད། དཔེར་ན་སྒྲུང་ཟེར་ལབ་ཡིན་ན། དེ་སྒྲུང་དེ་ཤ་ང་ཞིག་བྲིས་ཤིག་སྒྲུང་ཟེར་བྲིས་པ་ཡིན་ན། ས་ག་ར་ཨུ། ས་ག་ར་ཨུ་སྒྲུ། ས་ག་ར་ཨུ་སྒྲུ་ང་སྒྲུང་། ས་ག་ར་ཨུ་སྒྲུ་ང་སྒྲུང་། ཡང་ང་དེ་ཁ་དེ་ཨམ་ཅོག་གོ་གོ་རེད་དེ་ང་མ་ལབ་ན་འགྲིག་ཁོ་སྒྲུང་ཟེར་དགོས་ར། པཱ་ལགས་པཱ་ལགས་ང་སྒྲུང་ཞིག་ཤོད་ཟེར་ཏེ་ང་དེ་ཀླད་པ་ན་ཡོད་རེད། ད་སྒྲུང་ཟེར་སྒྲ་ཟེར་དེ་དག་ཆ་ག་འདྲ་ཡིན་ན་བསམ་ནས་ཆུང་ཆུང་སྒང་ནས་ཅིག་ཀླད་པ་ན་བཅུག་བཞག་པ་ཡིན་ན། ས་ག་ར་ཨུ་སྒྲུང་། ས་ག་ར་ཨུ། ས་ག་ར་ཨུ་སྒྲུང་། དེ་ནས་སྒྲ། ཨམ་ཅོག་ལ་སྒྲ་ཉན་ཡོད་ར། ས་ག་ར་སྒྲ། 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 ས་ག་ར་ཨུ་སྒྲུང་། ས་ག་ར་སྒྲ། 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 དེ་འདྲའི་རུ་ཅིག་ཁྱེད་རང་ཚོ་ཕ་མ་ཡིན་མཁན་སྤུ་གུ་ལ་བསླབ་ན་ ངས་བལྟས་ན་འདི་དགེ་མཚན་ཆེན་པོ་ཡོང་ས་རེད། ཁོ་ཚོ་ལས་སླ་པོ་ཞིག་ང་ཚོའི་དཀའ་ངལ་ཆེ་ཤོས་དེ་ཐབས་ལམ་ཁོ་རང་ལྗིད་ཁོག་ཚ་བོ་རེ་ཆགས་པ་ཡིན་ན་དེ་ནི་འདི་ག་རེ་ཟེར་རེད། ཁོ་ལྕགས་འདྲ་བསྲིངས་ནས་ཀླད་པ་ལ་ལྕགས་བསྲིངས་ནས་དེ་ནི་སྦྱང་སྙིང་མ་བྲོ་བ་ཆགས་འདུག་བ། ད་དེ་ཡ་དེ་ཤེས་ས་རེད་བསམ་བསམ་ཞིག་བཟོས་བཞག་པ་ཡིན་ན། དེ་ནི་ཅིག་འདིའི་ཞོར་ལ་ངང་ཤུགས་ཤུགས་ཅིག་གོམས་ཆ་རེ་བཟོས། དེ་འདྲའི་འདྲ་བོ་ཅིག་ང་ཚོ་ཚོད་ལྟ་གནང་རོགས་གནང་ཞུ་ཡ་ཁྱེད་རང་ཚོ། ད་གཙོ་བོ་ཁྱེད་རང་ཚོ་གོམས་དགོས་པ་རེད་དང་པོ། འདི་མ་གོམས་ཡ་ད་དཔེ་མ་སྲིད་ལ་རོ། ང་ཚོ་དེ་འདྲ་ག་དུས་ནས་རྩེད་མོ་རྩེ་དུས་ལབ་ཡོད། དེ་ནས་སྦྱོར་ཀློག་ཟེར་ན། ས་ཕ་ཡ་ཨོ་ར་སྦྱོར། ས་ཕ་ཡ་ཨོ་སྦྱོར། ས་ཕ་ཡ་ཨོ་ར་སྦྱོར། ས་ཕ་ཡ་ས་ཕ་ཡ་ཨོ་ར་སྦྱོར། སྦྱོར་ཀློག་ཟེར་ལབ་དགོས་ཡིན་ན། རེད་པ། ཀ་ལ་ཨོ། ཀ་ལ་ཨོ། ཀ་ལ་ཨོ་ཁ་ཀློག་ཀ་ལ་ཨོ་ཁ། ཀ་ལ་ཨོ་ཁ་ཀློག་ཀློག་ས་ཕ་ཡ་ཨོ་ར་སྦྱོར། སྦྱོར་ཀློག་ས་ཕ་ད་ཕ་ཡ་ད་བྱ། ཅ་ན་རོ་ཇོ་ར་སྦྱོར། ལ་མོ་གོ་ཤེ། ས་ཕ་ཡ་ཨོ་ར་སྦྱོར། ཀ་ལ་ཨོ། ག་སོ་རི་ད་ཨིན་སྐད་དུ་མ་སོང་ནི་ཉེ་ལམ་བཏང་བཞག་པ་ཕ་ཤོར་ཀཊ་བྱས། འོ་དེ་ངས་ད་ནི་ཡ་ག་སོ་ཞོར་ལ་ཅིག་ཞུས་བཞག་ན་དྲན་སོང་། བྱས། དེ་ནས་དེ་རིང་ང་ཚོ་སྔགས་ཁ་ཤས་ཀློག་ཡའི་འཆར་གཞི་ཡིན། ཁྱེད་རང་ཚོ་སྔགས་དེ་འདྲའི་ཅིག་ཀློག་དགོས་བསམ་འཆར་ཡོད་ན་དེ་འདྲའི་ཅིག་ངས་འདི་ལ་གཞི་བཞག་གོ། དེ་མེད་ན། དེ་ནས་རྒྱལ་བ་རིན་པོ་ཆེའི་མཚན་སྔགས་ཁ་སང་ཁྱེད་རང་ཚོ་དྲི་བ་བཏང་སོང་ཨ། དེ་ཅིག་འདི་བྱས་ན་འགྲིག་འདུག་གཟིགས་གནང་གི་འདུག་ཨ། ལགས། ཁྱེད་རང་ཚོ་དང་བླངས་ཅིག་གིས་ཀློག་རོགས་གནང་། དུས་རྒྱུན་ཞལ་འདོན་གནང་མཁན་ཅིག་གིས་མ་ཀློག་རོགས་གནང་། དུས་རྒྱུན་རྒྱུས་ཞེ་དྲག་མེད་མཁན་ཅིག་དེ་དཔེ་ན་ཀློག་རོགས་ཞེས་དང་བླངས་ཅིག་གནང་། ཡ་གཅིག་གིས་ལག་པ་བརྐྱངས་གནང་། རྒན་ལགས་ང་ཡི་ཐབས་ཤེས་བྱེད་ར། དེ་གནང་རོགས་གནང་། དུས་རྒྱུན་རྒྱུས་མེད་མཁན་ཅིག་གནང་། ཨོཾ་ཨཱཿགུ་རུ་བཛྲ་དྷཱ་ར་བྷ་ཊ་ར་ཀ་མཉྫུ་ཤྲཱི་ཝ་གིནྡྷ་ར་སུ་མ་ཏི་ཤཱ་ས་ན་དྷ་ར་ས་མུ་དྲ་ཤྲཱི་བྷ་དྲ་སརྦ་སིདྡྷི་ཧཱུྃ་ཧཱུྃ། ཡ་དཔེ་མི་སྲིད་ཡག་པོ་ཀློག་སོང་། ད་དེ་གང་དམིགས་བསལ་ཞུ་ཡག་གང་མི་འདུག་དཔེ་ཡག་པོ། འདི་ཡག་པོ་འདུག་ངའི་རྗེས་ལ་ཁྱེད་རང་ཚོ་ཚང་མས་ཚར་གཅིག་གཉིས་ཅིག་གསུང་རོགས་གནང་། ཨོཾ་ཨཱཿ། ཨཱཿ་ཟེར་འདུག་བ། དེ་ཨཱཿ་དེ་ཡིན་གཅིག་མིན་གཅིག་འདི་ལ་རྣམ་བཅད་ཟེར་འདུག་བ། འདི་སྒྲ་དེ་ཐོན་ཐུབ་ན་ཡག་པོ་འདུག་ཨོཾ་ཨཱཿ་ཟེར། ཨོཾ་ཨཱཿ་ཟེར། དེ་ནས་གུ་རུ་གསུངས་དང་། གུ་རུ། བཛྲ། གུ་རུ། བཛྲ། དྷཱ་ར། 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 བྷ་ཊ་ར་ཀ། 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 Good. མཉྫུ་ཤྲཱི། མཉྫུ་ཤྲཱི། ཤྲཱི། ཤ་ར་ད་ར་འདི་རིང་པོ། ཝ་གིན། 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 གིན་དྲ། སུ་མ་ཏི། སུ་མ་ཏི། ཤཱ་ས་ན། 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 དྷ་ར། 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 ས་མུ་དྲ། ས་མུ་དྲ། ཤྲཱི་བྷ་དྲ། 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 བྷ་དྲ་མ་ད་བྷ་དྲ་དྲ། བྷ་དྲ། དྲ། བྷ་དྲ། སརྦ། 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 སིདྡྷི། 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 ཧཱུྃ་ཧཱུྃ། ཧཱུྃ་ཧཱུྃ། ཧཱུྃ། ཧཱུྃ་ཧཱུྃ། ད་སྤྱིར་བཏང་ད་ནི་ཞོར་ལ་ཞུས་བཞག་ན་སྔགས་ཟེར་དེ་ཁ་སང་ཉི་མ་དང་པོ་ཚོགས་དུས་ངས་ཅིག་ཞུས་པ་ཡིན། དེ་རིང་གསར་པ་ཡོང་མཁན་གཅིག་གཉིས་འདུག་བ། དེ་ལ་ཕན་པ་ཡིན། དེ་ཁྱེད་རང་ཚོ་ཞུས་ཚར་བ་དེ་ཡང་མ་བརྗེད་པ། སྤྱིར་བཏང་སྔགས་ཟེར་འདི་ལ་ནུས་པ་ཆེན་པོ་ཞེ་པོ་ཅིག་ཡོད་རེད། ལྷག་པར་དུ་ཡང་བྱིན་གྱིས་བརླབས་པའི་སྔགས་ཡིན་ན། ད་འདི་ཚོ་ཚང་མ་བྱིན་གྱིས་བརླབས་པའི་སྔགས་རེད། དཔེར་ན་རྒྱལ་བ་རིན་པོ་ཆེའི་མཚན་སྔགས་འདི་བྱིན་གྱིས་བརླབས་པའི་མཚན་སྔགས། རྒྱལ་བ་རིན་པོ་ཆེ་སྐུ་དངོས་སུ་བྱིན་གྱིས་བརླབས་པའི་མཚན་སྔགས། སྔགས་འདི་ལ་ནུས་པ་ཡོད་ཐག་ཆོད། ད་འདི་སྔགས་ཀྱི་ནུས་པ་དང་བྱིན་རླབས་འདི་ཕར་ཡོད་པ་བྱས། ཡིན་ན་ཡང་སྔགས་ཀྱི་ཐབས་ལམ་དེ་ལ་བརྟེན་ནས་ཁ་ཡོད་ལག་ཡོད་ལ་ཅིག་ང་རང་ཚོའི་ཉམས་ལེན་ལ་ཡ། ཉམས་ལེན་གྱི་ག་རེ་ཟེར་དགོས་རེད། ཐབས་ལམ་བྱེད་དུས་དེའི་ག་རེ་ཟེར་བྱེད་ལས་ག་རེ་བྱེད་ཀྱི་ཡོད་རེད། བྱེད་ལས་ཟེར་ན་ཕང་ཤན་ཟེར་བ། བྱེད་ལས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཁ་ཡོད་ལག་ཡོད་ལ་བྱེད་ལས་དེ་སྔགས་ཟེར་དུས་ཟེར་ན་ང་ཚོའི་སཾ་སྐྲྀ་ཏའི་སྐད་ལ་མན་ཏྲ་ཟེར་གྱི་ཡོད་རེད། མན་ཏྲ། བྱས། དེ་ནས་མན་འདི་སེམས་བྱས། ང་ཚོ་རྒྱ་གར་སྐད་ཡོད་མན་ཟེར་ད་རང་རེད། ཏཱ་ར་ཟེར་འདི་རྩ་བའི་ཚིག་ག་འདྲ་ཡིན་ན་ཧ་མ་གོ། ཡིན་ན་ཚིག་དེ་གི་རྩ་བ་དེ་དེ་རེད་ཤག་སྐྱོབ་ཟེར་དེ་རེད་ཤག་དོན་དག་ཡིད་སྐྱོབ་ཟེར་དེ་རེད། ཡིད་སྐྱོབ་ཟེར། འདི་ག་རེ་ལ་སྐྱོབ་ཀྱི་ཡོད་རེད་ཟེར་ན། ང་ཚོ་ལ་དཀའ་ངལ་སྤྲད་མཁན་དེ་ལས་སྐྱོབ་ཀྱི་ཡོད་ཟེར། དཔེར་ན་ང་ཚོ་ཅིག་སྤུ་གུ་དེ་མ་སོང་ན་ཅིག་ཕ་མས་བསྐྱབས་ཡོང་དུས། དཀའ་ངལ་ག་རེ་བསྐྱབ་དགོས་ཟེར་ན་དཀའ་ངལ་གང་ཡང་མེད་པ་བཟོ་ཞིག་རེད་བ། དེ་རེད་ཡོད་མ་རེད། སྤུ་གུ་ཕ་མས་མ་བསྐྱབས་པ་ཡིན་ན། མགོ་ས་ལ་བརྡབ་ཟེར་གི་རེད། གྱང་ལ་བརྡབ་ཟེར་གི་རེད། རིལ་ཟེར་གི་རེད། ཁ་ལ་ཡ་ཅིག་གཙང་མ་མ་ཡིན་པ་དང་ཉེན་ཁ་ཚ་བོ་བཅུག་སྲིད་གི་རེད། ད་ཅིག་དུས་དང་རྣམ་པ་ཀུན་ཏུ་བལྟ་ནས་བསྡད་ན་མ་གཏོགས། སྐར་མ་ཁ་ཤས་ཤིག་ནང་ལོགས་ལ་ལྟ་ལོང་མ་བྱུང་མིན་ན་དེའི་ནང་ཚུན་ལ་ཡ་སྤུ་གུ་དེ་ལ་ཡ་ཉེན་ཁ་ཆེན་པོ་ཞིག་སྒང་ལ་ཚུད་འགྲོ་གི་རེད་བ། ང་ཚོའི་སེམས་པ་དེ་སྤུ་གུ་དེ་གཅིག་པ་གཅིག་རྐྱང་བདག་པོ་མ་བརྒྱབ་པ་ཡིན་ན་ཁོང་ཁྲོ་ཟ་ཆོག་ཆོག་ཚིག་པ་ཟ་ཆོག་ཆོག་ཏོག་ཙམ་ཅིག་སྙན་པོ་མ་ལབ་ཡིན་ན་ཅིག་མ་སྐྱིད་པ། ཅིག་ག་རེ་ཟེར། ཡང་མིན་ན་སྐྲག་ཆོག་ཆོག་ཡང་མིན་ན་ཅིག་ག་རེ་བྱས་ནས་སེམས་འཁྲུག་ཆོག་ཆོག་རེད། ཅིག་ག་རེ་ཟེར་རེད། ང་ཚོའི་སེམས་པ་དེ་ད་ལྟའི་ལས་དང་པོ་པའི་སེམས་པ་དེ་ཧང་སང་ཡག་གི་དེ་རེད། ག་རེ་ཟེར། ཉམ་ཐག་པོ། གཟུགས་པོ་ཡིན་པ་གང་ཞིག་ཅིག་ལ་ཁ་ལག་ཉི་མ་10་15་མ་ཟས་པ་ཡིན་ན་ཁོ་རིལ་ཆོག་ཆོག་ན་ཆོག་ཆོག་འདྲ་རེད་བ། དེའི་བཟོ་འདྲ་ཅིག་སེམས་ཀྱི་ནུས་པ་དེ་ཧང་སང་ཡག་གི་སྐྱོ་པོ་ཡིན་དུས་ཙ་ནས་ཏོག་ཙམ་མ་འགྲིག་པ་ཡིན་ན་ཡང་ཅིག་སྐྲག་ཆོག་ཆོག་ངུ་ཆོག་ཆོག་ཚིག་པ་ཟ་ཆོག་ཆོག་འདྲ་བོ་ཅིག་འདུག་བ། ང་ཚོ་ཚང་མ་ལ་དེ་ནས་ངང་ངམ་ཤུགས་ཤུགས་ངུ་འདུག་བ། དེའི་འདི་འདྲའི་འཇིགས་པ་ལས་སྐྱོབ་ཟེར། ད་ག་འདྲ་མཚན་མ་དང་རྣམ་རྟོག་ལས་སྐྱོབ་ཟེར། རྣམ་རྟོག་ཟེར་དུས་དགའ་སྡུག་ཟེར། དེ་ང་ལ་ཡག་པོ་བྱེད་ཀྱི་འདུག་དེ་ང་ལ་ཡག་པོ་བྱེད་ཀྱི་མི་འདུག་དེ་ང་ལ་སྡུག་ཅག་བྱེད་ཀྱི་འདུག་དེ་ང་ལ་བརྙས་བཅོས་བྱེད་ཀྱི་འདུག་དེ་གཟབ་གཟབ་མ་བྱས་ན་དེ་ང་ལ་སྐྱོན་བྱེད་ས་རེད། དེ་ང་ལ་དགའ་གི་འདུག་དེ་ལ་ཡག་པོ་ཞིག་བྱེད་དགོས་ཟེར། ད་དེ་འདྲའི་ཞིག་སྒང་ལ་ང་ཚོ་ཉི་མ་ཉིན་གང་མི་ཚེ་གང་འཁོར་རེ་ཐེབས་ཀྱི་ཡོད་རེད། ད་དེ་དེ་འདྲ་བྱས་ན་ག་ཡོད་ཟེར་ན་བྱ་བ་ད་ཁྱད་པར་མེད། དེ་ལ་བརྟེན་ནས་དེ་ནས་མ་སྐྱིད་པ་དང་། དེ་ནས་ལས་ངན་པ་བསགས་ཡ་དང་རྣམ་འགྱུར་ངན་པ་བསྟན་ཡ་དང་། དེ་ནས་ཅིག་ག་རེ་ཟེར་རེད། ཅིག་གནས་ཚུལ་འདྲ་མ་འདྲ་ཞིག་ཁོང་དེ་ནས་ཡང་ཐལ་བ་དང་མང་ཡོང་གི་ཡོད་རེད། ད་འདི་མཚན་མ་དང་རྣམ་པར་རྟོག་པ་སྐྱོབ་ཟེར། དེ་སྐྱོབ་སྟངས་དེ་ག་འདྲ་རེད་ཟེར་ན། སྔགས་འདི་འདི་འདྲ་བོ་ཞིག་རེད། དཔེ་བཞག་ན། སྔགས་འདི་ཐག་པ་འདྲ་བོ་བྱས། ང་ཚོའི་སེམས་འདི་རྟ་འདྲ་བོ་ཞིག་བྱས། ང་ཚོའི་བདེ་སྐྱིད་འདི་ཚང་མ་སེམས་སྒང་ལ་འགྲོ་བསྡད་ཡོད་རེད། བྱེད་དུས་ཙ་ན་ཡར་འགྲོ་མར་འགྲོ་བྱེད་དུས་རྟ་ལ་ཞོན་ནས་འགྲོ་དགོས་འདུག་ང་ཚོ་རྟ་མེད་ན་ཕན་ཐོགས་མི་འདུག་ཡིན་ནའི་རྟ་ཁོ་རང་དུལ་པོ་ཞིག་མེད་ན་འགྲོ་སའི་ཁ་ཕྱོགས་ལ་འགྲོ་གི་ཡོད་དང་དེ་མ་ཡིན་གྱི་ལྡོག་ཕྱོགས་ལ་འགྲོ་གི་ཡོད་ཧ་གོ་མ་རེད། དེ་མ་ནི་རྟ་མར་ཁྲག་ལ་བརྒྱབ་ཡོད་ན་མར་གཡུག་སྲིད་རེད། བརྡབ་སྲིད་རེད། ད་གང་ལྟར་རྟ་དེ་བེད་སྤྱོད་ཡག་པོ་ཞིག་བཏང་མ་ཐུབ་པ་ཡིན་ན། དེ་ནི་རྟ་དེ་ལ་བརྟེན་ནས་ཚུར་སྲོག་འགྲོ་ཡ་ཉེན་ཁ་འདྲ་བོ་དང་གནོད་པ་ཡོང་ཡ་ཉེན་ཁ་འདྲ་བོ་ཡོང་གི་ཡོད་རེད་བ། དེ་འདྲའི་དཔེ་བཞག་ནས་ང་རང་ཚོ་སེམས་དེ་བདག་པོ་རྒྱབ་ཐུབ་པ་ཡིན་ན། ད་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ཟེར་དེ་སོ་སོའི་དགྲ་བོ་སོ་དེ་ལེགས་ཆ་ཚང་མ་སོ་སོའི་ནང་གི་གཤིས་རྒྱུད་དེ་ནས་ཡོང་གི་ཡོད་རེད། ད་དེ་བདག་པོ་རྒྱབ་མ་ཐུབ་པ་ཡིན་ན་རྟ་དང་མ་སོང་ན་རྟ་རྒོད་ནང་བཞིན་དེ། དེ་ལ་བརྟེན་ནས་མ་སྐྱིད་པ་དང་མ་འགྲིག་པ་ཞིག་ཆགས་སྟངས་སེམས་ཁོ་རང་ནས་ཡོང་གི་ཡོད་རེད། ད་གང་ལྟར་བཟང་ངན་གཉིས་ཆ། བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་འདི་འདུག་བ། ག་རེ་ཟ། ཆོས་རྣམས་ཡིད་ཀྱི་རང་བཞིན་ཏེ། ཡིད་ནི་གཙོ་བྱས་ངན་འགྲོར་འཇུག་ཟེར་ཞེས་པ། གལ་ཏེ་སེམས་ནི་རབ་དང་བས། སྨྲས་སམ་ཡང་ན་བྱས་ཀྱང་ནི། དེ་ལ་དེ་ཡི་བདེ་བ་ཐོབ། གང་ཚེ་སྐྱིད་པོ་ཡོང་ས་དེ་སེམས་རེད། ཆོས་རྣམས་ཡིད་ཀྱི་རང་བཞིན་ཏེ། ཡིད་ནི་གཙོ་བྱས་ངན་འགྲོར་འཇུག། གལ་ཏེ་གདུག་པའི་སེམས་ཀྱིས་ནི། སྨྲས་སམ་ཡང་ན་བྱས་ཀྱང་ནི། དེ་ལ་དེ་ཡི་སྡུག་བསྔལ་ཐོབ། སྡུག་ཅག་ཅིག་ཡིན་ན་སེམས་ཁོ་རང་གིས་བཟོ་གི་ཡོད་རེད། ཡག་པོ་ཅིག་ཡིན་ན་སེམས་ཁོ་རང་བཟོ་གི་ཡོད་རེད། ད་དེ་འདྲས་ཡིན་ན་སེམས་ལ་ནུས་པ་ཞེ་པོ་འདུག་ད་དེ་ཁེ་བཟང་ལེན་དགོས་ས་རེད་བསམ་བསམ་བྱས། དེ་ལ་ཕན་ཡོན་འདུག་བདག་པོ་རྒྱབ་ཐུབ་ན་ཟེར་ཟེར། ད་བཅོམ་ལྡན་འདས་གསུང་ཡག་དེ་བདག་པོ་རྒྱོབ། རང་དབང་རེད། ད་ལེགས་ཆ་ཚང་མ་སོ་སོའི་ཤེས་རྒྱུད་ལ་ཡོད་པ་རེད། ད་དེ་ག་འདྲས་བྱ་བ་རེད། སེམས་ཁོ་ནི་ད་མི་རྒོད་ནང་བཞིན་རྟ་རྒོད་ནང་བཞིན་འཁྱམས། བདག་པོ་རྒྱག་མ་ཐུབ། ཅིག་ཁ་སོ་དུས་མི་ཐུབ་མཁན། བྱས་ཙང་ད་སྔགས་འདི་ཐབས་ལམ་འདི་ག་རེ་བྱེད་དགོས་ཟེར་ན། སྔགས་འདི་ཞགས་པ་ནང་བཞིན། རྟ་འདི་རྟ་ཡི་སྐེ་ལ་ཞགས་པ་བརྒྱབ་ནས། ཐག་པས་བཟོས་པའི་ཞགས་པ་བརྒྱབ། ཟུར་གཅིག་རྟ་འདི་ཕར་ཀ་བ་གཅིག་ལ་ཡག་པོ་ཞིག་བསྡམས་ནས་བཞག་བཞག་པ་ཡིན་ན། ད་ཁོ་རྟ་འདི་ཁོ་འདྲོག་འགྲོ་གི་མ་རེད་པ། དེ་ནང་བཞིན་ང་ཚོའི་སེམས་འདི་སྔགས་ཀྱི་སྒྲ། སྔགས་ཀྱི་དོན། སྔགས་ཀྱི་ཡིག་གཟུགས། སྔགས་ཀྱི་སྒྲ་དང་གཅིག། སྔགས་ཀྱི་དོན་དང་གཉིས། སྔགས་ཀྱི་ཡིག་གཟུགས་དང་གསུམ། དེ་ཕར་སེམས་རྩེ་གཅིག་ཏུ་ཕར་སྔགས་ཀྱི་སྒྲ་ལ་ཡ་ཕར་ཁ་སོ་མཉམ་བཞག་ཟེར་ན་སྒོམ་བརྒྱབ་པ་ཡིན་ན། སེམས་ཕར་བཞག་པ་ཡིན་ན་བཞག་པ་ཟེར། དེ་ནས་གནས་སྐབས་དེ་ལ་སེམས་གཞན་དག་ལ་འཕྲོ་གི་ཡོད་མ་རེད། ང་ཚོ་སྤུ་གུ་ནང་བཞིན་རེད། སྤུ་གུ་དེ་སྤུ་གུ་ལྟ་མཁན་ཡིན་ན་ཕ་མ་འདྲ་བོ་ད་ཧ་གོ་རོགས། ཁྱེད་རང་ཚོ་བུད་མེད་ཡིན་ན་སྤུ་གུ་ལྟ་མྱོང་མཁན་རེད། དེ་སྤུ་གུ་ཁོ་ལ་ཉེན་ཁ་མེད་ཡང་ཆེད་དུ་ནང་ཁ་སོ་ཅིག་བཞག། དེ་ནས་ཅིག་སྤུ་གུ་ག་རེ་བྱེད་ཀྱི་འདུག་མཐོང་རྒྱུ་ཡོད་པ་ཅིག་བྱས། དེ་ནས་ཅིག་ཡང་མཐོང་རྒྱུ་མེད་པ་ཅིག་ཀ་བའི་རྒྱབ་ལོགས་འདྲ་བོ་གྱང་ཡང་ཅིག་རུམ་གཞན་དག་འདྲ་བོ་ཕྱིན། ཁང་མིག་གཞན་དག་འདྲ་བོ་ཕྱིན་པ་ཡིན་ན་ལམ་སང་ལམ་སང་ལྟ་དགོས་འདུག་ང་ཚོ། དེ་ནང་བཞིན་སོ་སོ་སེམས་ལ་སྤུ་གུ་བལྟས་པ་ནང་བཞིན་གཅིག་པ་གཅིག་རྐྱང་རེད། བལྟས་ནས་དེ་ཡང་ཅིག་སེམས་སྤུ་གུ་བདག་པོ་རྒྱག་སྟངས་ནང་བཞིན་སེམས་བདག་པོ་རྒྱབ་ནས། སེམས་བདག་པོ་རྒྱག་སྟངས་དེ་དེ་ནི་སེམས་ཆེད་དུ་མངགས་ནས་སྔགས་ཀྱི་སྒྲ་དང་སྔགས་ཀྱི་དོན་དང་སྔགས་ཀྱི་ཡིག་གཟུགས་དཔེར་ན་གཏམ། དཔེར་ན་རྗེ་བཙུན་མ་སྒྲོལ་མ་སྒོམ་གྱི་ཡིན་ན། དེ་གཏམ་ཡིག་གཏམ་ཡིག་དེའི་གི་ས་བོན། གཏམ་ཡིག་ག་རེ་ཟ་ལྗང་གུ། དེ་འདྲ་ཞིག་སྒོམ། དེ་ལ་སེམས་གཏད། སེམས་གཏད་པའི་གནས་སྐབས་དེ་ལ། སེམས་གཞན་དག་མི་འཕྲོ་དུས། དེ་ཁོ་བརྟན་པོ་ཞིག་ཆགས་ཚར། གནས་སྐབས་དེ་ལ། ཁོ་འཇིགས་པ་ཚོ་གྲོལ་བ་རེད། དེ་ནས་ཅིག་མཉམ་བཞག་སྒོམ་བརྟན་པོ་བྱུང་བ་ཡིན་ན་དེ་ནང་བཞིན་འཇིགས་པ་གྲོལ་དགོས། དེ་སྒོམ་མཐར་ཕྱིན་པ་ཡིན་ན་སངས་རྒྱས་པ་ཟེར་གྱི་རེད། དེ་ནི་འཇིགས་པ་མཐའ་དག་ལ་གྲོལ་འགྲོ། བྱས་ཙང་འདི་ཡི་གནད་འགག་འདྲ་བོ་དེ་ཤེས་ན་ཡག་པོ་འདུག་དྲན་འདུག་གང་ཡིན་ཟེར་ན། ད་གལ་ཆེ་ཤོས་དེ་འདི་རེད་ད། སྔགས་ག་འདྲས་སྦྱངས་ཀྱང་རུང་། སྔགས་ཀྱི་སྒྲ་དག་ཀྱང་རུང་མ་དག་ཀྱང་རུང་། ཁ་སང་སྔས་མ་ང་ཚོ་ཞུས་ཡིན་པ། ང་ཚོ་སྔགས་སྒྲ་མ་དག་མང་པོ་ཡོང་གི་འདུག་དེ་ག་འདྲས་ཡིན་ན་བསམ་བསམ་ཡང་ཁྱེད་རང་ཚོར་དོགས་པ་རེད། གནད་འགག་ཆེ་ཤོས་དེ་སེམས་གཏད་དགོས་ཡ་དེ་རེད། སེམས་མ་གཏད་ན་ཡང་ཁ་ནས་ག་ཚོད་གྲགས་ཀྱང་རུང་། འདོན་ཀྱང་རུང་འདོན་པའི་ཕན་སེམས་ཡོད་རེད། འདོན་པའི་ཕན་ཡོན་ཡོད་རེད། ཡིན་ན་ཡང་སེམས་ཀྱི་གནས་ཚད་དེ་མཉམ་བཞག་ལ་གཞི་མ་བཞག་དུས་སེམས་ཁོ་རང་གཡེང་ཚར་བ། བྱེད་དུས་ཙ་ནས་སེམས་ཡར་གོང་ནས་གོང་དུ་གཏོང་ཡ་ལ་གང་ཕན་ཐོགས་མེད། བསོད་ནམས་བསགས་ལ་ཏན་ཏན་ཏིག་ཏིག་ཁ་ནས་བཏོན་པ་སེམས་ནས་མ་བསམ་ན་ཡང་ཁ་ནས་བཏོན་པ་ཙམ་གྱིས་ཕན་ཡོན་ཆེན་པོ་ཞེ་དྲག་ཡོད་རེད། འདི་ཅིག་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་གོ་མ་མྱོང་གི་འདི་ཚོ་ལ་ཡང་ཅིག་བཤད་ན་བསམ་ནས་ཞུས་པ་ཡིན། དེ་ནས་མཁྱེན་མཁན་འདི་ཚོ་ད་ཅིག་ག་རེ་ཟེར་རེད། དྲན་གསོ་འདྲ་བོ་ཞིག་དེ་འདྲ་ཞིག་སེམས་ཉར་རོགས་གནང་ཞུ། དེའི་ཕྱིར་གཞན་དག་སྔགས་འདི་འདྲའི་ཁྱེད་རང་ཚོ་སྦྱང་དགོས་པ་དེ་འདྲ་ཡོད་པས། རྒན་ལགས། བཀའ་འདྲི་ཅིག་ཞུ་ཆོག་ཡིན་ཏེ། ཨོཾ་ཨཱཿ་ལབ་ནས་ད་ལྟ་ཨ་དེ་གི་ཤུགས་ལ་རྣམ་བཅད་ན་ཌོཊ་གཉིས་འདུག་ཨ་རྒན་ལགས། ད་འདུག་འོ་འདི་རྣམ་བཅད་དེ་ཡོད་ན་ཨ་ནི་ག་རེ་བྱ་དགོས་རེད་གསུངས་རེད། ཨོ་འདི་རྣམ་བཅད་དེ་ཡིན་ན་ད་སྒྲ་དེ་ཧ་སྒྲ་བྱས། དཔེར་ན་ང་ཚོ་མེ་ལོང་ཡོད་བ། ཤེལ་སྒོ་ལ་ཡ་གཙང་མ་མེད་དུས་ཅིག་ཐལ་ལ་འགྲོ་ཡོད་ན་ཧ་ཟེར་ཡོད་ང་ཚོ། ཁ་རླངས་འདྲ་བོ་བརྒྱབ་ནས་གཙང་མ་འདྲ་བོ་བཟོ་གི་ཡོད་བ། དེ་དེ་འདྲའི་སྒྲ་ཅིག་ཐོན་དགོས། ཨོཾ་ཨོཾ་ཨཱཿ། ད་འདི་སྒྲ་རང་རེད། སྒྲ་ཐོན་ཡག་གི་ཡི་གེ་རང་རེད། ད་རྣམ་བཅད་ཨེ་འདྲ་ཅིག་ཡོད་ན་ག་དུས་ནས་འདི་ཧ་ད་ག་དུས་ན། ད་དེ་ཐོན་ཐུབ་པ་དགོས། ད་ད་གིན་ཞུས་པ་ནང་བཞིན་གཙོ་བོ་ཀླད་པ་ནང་ཆུད་དགོས་འདུག་ཆ་ཚང་ཁ་ནས་མ་ཐོན་ནས་ཁྱད་པར་མི་འདུག་དེ་ཀླད་པ་ནང་ཆུད་ཚར་ནས་ཁ་ནས་རང་ཤུགས་ག་ལེར་ཐོན་འགྲོ་གི་རེད། ཁོ་ཡང་བསྐྱར་ཡང་བསྐྱར་གསུངས་པ་ཡིན་ན། དེ་གནད་འགག་ཆེ་ཤོས་པོ་དེ་རེད། རྒན་ལགས། དགོངས་འགལ་མེད་པ་བྱས་ཏེ་རྒན་ལགས། ད་ལྟ་འདི་སྟབས་བདེ་ཡོད་ན་འདི་རྟེན་འབྲེལ་སྙིང་པོའི་གི་སྔགས་ཅིག་འདུག་པ། འདི་ཅིག་ལྗགས་ཀློག་ཅིག་གནང་རོགས་གནང་། ཨོ་ཡ་ཡ་ཡ། དེ་ངས་ཡག་ཅིག་ལ་གྲ་སྒྲིག་འདྲ་བྱས་ཡོད། ད་དེ་ཡག་པོ་འདུག་ཁྱེད་རང་གསུངས་དང་དེ་ནི། རྟེན་འབྲེལ་སྙིང་པོ་ངས་ཅིག་ཤུལ་འདི་ཐོག་བཞག་ཡོད། ཨོཾ་ན་མོ་བྷ་ག་ཝ་ཏ་ཨ་བྷི་དེ་ཚེ་དཔག་མེད་རེད་དོ། དེ་ཞུ་བ་རྟེན་འབྲེལ་སྙིང་པོའི་སྔགས་དེ་ངས་འདི་རེད་གྲ་སྒྲིག་བྱས་ནས་བཞག་ཡོད། ད་དེ་མང་དྲགས་ནས་མིག་གིས་མཐོང་ལམ། ཨོ་ད་དེ་རྟེན་འབྲེལ་སྙིང་པོ་སྔགས་འདི་དགེ་མཚན་ཆེན་པོ་ཞེ་དྲག་མ་གཞི་ད་ཆོས་ཚང་མ་དགེ་མཚན་ཆེན་པོ་རེད་བ། ཡིན་ན་རྟེན་འབྲེལ་སྙིང་པོ་འདི་ལྷག་པར་དུ་ཡང་ཚིག་ཉུང་ཉུང་ཅིག་ལ་ཅིག་སྔགས་ཡིན་མཁན་ཅིག་དེ་ནས་ག་རེ་ཟ། དོན་དག་ཟབ་པོ་ཞེ་དྲག་རེད། ང་ཚོ་ལྟ་བའི་སྐོར་ཤེས་དགོས་རེད། ནང་པའི་ཆོས་ཀྱི་ལྟ་བ། དེ་ནས་ལྟ་བ་ཟེར་མཁན་དེ་ཁྱེད་རང་ཚོ། ལྟ་བ་ཟེར་ན་མཁྱེན་གྱི་རེད་བ་ཁྱེད་རང་ཚོ། ཡེ་དྷརྨ་ཧོ་དེ་འདུག་དེ་འདུག good good། བསམ་བློ་བཙལ་ནས་རྙེད་ཀྱི་འདུག་ད། ཨོ། ད་ལུང་བསྟན་རྒྱུ་གཞན། དགོས་དུས་ཙམ་རྙེད་ཀྱི་མེད་པ་དེ་རྒྱུན། དང་པོ་ངའི་རྗེས་ལ་ཁྱེད་རང་ཚོས་རྗེས་ཟློས་ཅིག་གནང་རོགས་གནང་། ང་རང་ཚོ་མཉམ་པོ་ཡང་ཚར་གཅིག་འཁྱོལ་འགྲོ་རོགས། ཡེ། ཡེ། དྷརྨ། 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 ཧེ་ཏུ། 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 པྲ་བྷ་བ། པྲ་བྷ་བ། པྲ། No. པྲ་བྷ་བ། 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 ཧེ་ཏུན། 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 ཏེ་ཤང་། ཏེ་ན། ཏེ་ཤང་། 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 ཏ་ཐཱ་ག་ཏོ། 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 ཧ་ཡ་བ་དཏ། ཧ་ཡ་བ་དཏ། ཡ་བ་དཏ། ཧ་ཡ་བ་དཏ། ཏེ་ཤང་ཅ། ཏེ་ཤང་ཅ། ཤང་ཅ། Good. ཡོ། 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 ནི་རོ་དྷ། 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 ཨེ་ཝམ། ཨེ་ཝམ། ཝ་དི། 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 ཧ། ཧ། མ་ཧཱ། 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 ཤྲ་མ་ಣ ཧ། ཤྲ། ཤྲ་མ་ಣ། ཤྲ། ད་ད་དོ། མ་ན། ཤ་མ། ཤ་མ། ཧ། ཤ་མ་ན་ཧ། ཡེ་དྷརྨ། ཡེ་དྷརྨ་ཧེ་ཏུ་པྲ་བྷ་བ། ཧེ་ཏུན་ཏེ་ཤང་ཏ་ཐཱ་ག་ཏོ་ཧ་ཡ་བ་དཏ། ཏེ་ཤང་ཅ་ཡོ་ནི་རོ་དྷ་ཨེ་ཝམ་ཝ་དི་མ་ཧཱ་ཤྲ་མ་ན། ཤ་མ་ན་ཧ། ཤྲ་མ་ན་ཧ། ཤ་མ་ན་ཧ། ཤྲ། ཤྲ་མ་ན། ཤྲ། ཤྲ་མ་ན་ཧ། ཤ་དང་ར་ལ་ཤྲ་གསུངས་དང་པོ། དེ་མ་ན། ཤྲ། ཤྲ་མ་ན། ཧ། ད་འདི་ཁྱེད་རང་ཚོ་ངག་ཟིན་ཐུབ་ན་དཔེ་ཡག་པོ་རེད། ཡེ་དྷརྨ་ཧེ་ཏུ་པྲ་བྷ་བ། ད་འདི་ང་ཚོ་དེའི་གི་དོན་དག་གཙོ་བོ་དེ་ག་རེ་གསུང་གི་ཡོད་རེད་ཟེར་ན། སྙིང་པོ་རོབ་དེ་དེ་རེད། ད་དངོས་པོའི་གནས་ཚུལ་ག་རེ་ཡོད་ནའི་གཟུགས་ཡིན་ན་སྒྲ་རེད་ན་དྲི་ཡིན་ན་ཅིག་བདེ་བ་ཡིན་ན་སྐྱིད་པ་ཡིན་ན་ཅིག་ཁ་ད་ཡག་སྡུག་བཟང་ངན་གཟུགས་སྒྲ་དྲི་རོ་ད་གང་ལྟར་གང་ཡིན། དངོས་པོའི་གནས་ཚུལ་ག་འདྲ་ཡིན་ཀྱང་རུང་དེ་ལ་རྒྱུ་ཅིག་ཡོད་རེད། ད་འདི་རྒྱུ་འདི་ག་འདྲས་རེད་ཟེར་ནས་མཁྱེན་མཁན་སུ་ཅིག་ཡོད་རེད་ཟེར་ན་ཡོད་རེད། དེ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རེད། དེའི་རྒྱུ་དེ་ཚོ་ག་རེ་དང་རྒྱུ་ག་རེ་དང་ག་རེ་ཡིན་པ་སངས་རྒྱས་ཀྱིས་མཁྱེན་གྱི་ཡོད་རེད། མཁྱེན་པ་ནང་བཞིན་སངས་རྒྱས་ཀྱིས་ཆོས་ནང་ལ་གསུངས་པ་རེད། ཧེ་དྷརྨ་ཧེ་ཏུ་པྲ་བྷ་ཝ་ཧེ་ཏུ་ཏེ་ཤཾ་ཏ་ཐཱ་ག་ཏོ་ཧ་ཡ་བ་ཏ། དེ་བཅོམ་ལྡན་འདས་ཀྱིས་གསུངས་པ་རེད། ད་དོན་དག་ཡིན་ནི་ལས་རྒྱུ་འབྲས། བཅོམ་ལྡན་འདས་ཀྱིས་ལས་རྒྱུ་འབྲས་ཀྱི་སྐོར་ལ་གསུངས་པ་རེད་གསུངས་རེད། ཏེ་ཤཾ་ཅ་ཡོ་ནི་རོ་དྷ། ད་ཅིག་ང་ཚོས་ད་ལྟ་འཁོར་བའི་སྐད་ཆ་བཤད་དགོས་རེད། འཁོར་བའི་ནང་ལོགས་ལ་དངོས་པོ་ག་རེ་བྱུང་ཀྱང་རུང་ཁོ་ལ་རྒྱུ་ཅིག་ཡོད་རེད། ད་འཁོར་བ་སྐྱེ་ཡག་གི་རྒྱུ་བྱས་ན་ཡག་པོ་མེད་པ་ཐག་ཆོད་ཚར་རེད། དེ་རྒྱུ་དེ་བཀག་དགོས་རེད། གང་ཟེར་ན་དེ་བཀག་པ་ཡིན་ན་འཁོར་བའི་བདེ་སྡུག་ཅིག་འདྲ་མི་འདྲ་ཡོང་བ་དང་ཅིག་སྐྱེ་འཆི་དང་བདེ་སྡུག་དང་སྐྱེ་རྒ་ན་འཆིའི་སྡུག་བསྔལ་ལ་སོགས་པ་ཚང་མ་བཀག་དགོས་དུས་ཙང་ནས། འདི་ག་འདྲས་སེ་བཀག་ཐུབ་རེད་ཟེར་ན། དེ་རྒྱུ་དེ་བཀག་དགོས་རེད། གང་ཟེར་ན། དེ་འཁོར་བའི་རྒྱུ་བཀག་པ་ཡིན་ན། དེ་ནི་ཐར་པ་ཐོབ་ཀྱི་རེད། ད་དེ་རྒྱུ་དེ་ག་འདྲས་སེ་བཀག་དགོས་ཡོད་པ་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། དེ་འདྲའི་ད་དོན་དག་རྡོག་རྡོག་དེ་རེད། གང་ལྟར་རྒྱུ་མེད་པ་ཡོང་གི་ཡོད་མ་རེད། སྐྱིད་པོ་ཡིན་ན་རེད། སྡུག་པོ་ཡིན་ན་རེད། འཁོར་བ་ཡིན་ན་ནི་མྱང་འདས་ཡིན་ན་རེད། རྒྱུ་ཡོད་དང་ཡོད་རེད་དེ། རྒྱུ་ག་རེ་དང་ག་རེ་ཡིན་ཧ་མ་གོ་ན་ཤེས་ཀྱི་མ་རེད། དེ་རྒྱུ་ཇི་མ་ཇི་བཞིན་ག་རེ་ཡིན་པ་བཅོམ་ལྡན་འདས་ཀྱིས་གསུངས་པ་རེད། ད་དེ་འདྲ་རེད། དོན་དག་རྡོག་རྡོག་ཡེ་ཟེར་ན། ཡེ་ཟེར་ན། དེ་རེད། ཡེ་དྷརྨ། འདི་ལབ་དེ་གཅིག་པ་རེད། ཆོས་འདི་ལབ། དྷརྨ་ཟེར་ན་ཆོས་བྱས། ཆོས་ཟེར་ན་མཁྱེན་གྱི་ཡོད་པས། ཚིག་དོན་ཧ་གོ་ཡོད་པས། ཆོས་ལ་ཡང་གོ་རྒྱུ་མང་པོ་ཡོད། ད་ང་ཚོ་ཆོས་དང་འཇིག་རྟེན་གྱི་ཆོས། དགེ་སྡིག་གི་ཆོས་ཟེར་འདི་དེ་མ་རེད། ད་ལྟ་འདི་ཆོས། all things, everything. དབྱིན་ཇི་སྐད་དུ་མ་སོང things, everything. ཡོད་ཚད། གཟུགས་སྒྲ་དྲི་རེག་བྱ་དམྱལ་བ་ཡི་དྭགས་དུད་འགྲོ་ལྷ་ལྷ་མ་ཡིན་འཁོར་བ་མྱང་འདས། སྐྱིད་པོ་སྡུག་པོ། སྐྱེ་བ་དང་རྒ་བ་དང་ན་བ་དང་འཆི་བ་དང་། འོ་ད་ནང་བཞིན་མི་ཆེ་དམྱལ་བ་ཡི་དྭགས་དུད་འགྲོ་མི་ལྷ་ལྷ་མ་ཡིན། འཛམ་བུ་གླིང་ཉི་མ་ཟླ་བ་གཟའ་སྐར་མ་ད་གང་ལྟར་ཡོད་ཚད་དངོས་པོ་ཡོད་ཚད་ལ། དེ་ལ་ཡང་དྷརྨ་ཟེར། ཆོས་ཟེར། དེ་ལ་ཡང་ཆོས་ཟེར་དང་ཅི་དང་། ཡེ་དྷརྨ་ཧེ་ཏུ་ཟེར་ན་རྒྱུ་ཟེར། རྒྱུ་དང་འབྲས་བུའི་རྒྱུ་དེ། ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ། པྲ་བྷ་ཝ་ཟེར་ན་བྱུང་བ་ཟེར་ལབ། ཆོས་རྣམས། ད་ཡིན་རྒྱུ་དེ་རེད། ཆོས་ཐམས་ཅད་རྒྱུ་ལས་བྱུང་ཟེར་ལབ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཟེར་ད་དེ་རེད། རྒྱུ་ལས་བྱུང་ཆོས་ཟེར་དོ། ཆོས་རྒྱུ་ལས་བྱུང་། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། ད་དེ་ཏོག་ཙམ་ཞིག་ཁྱེད་རང་ཚོ་ཆོས་གོ་བ་འདྲ་བོ་ཅིག་ཏོག་ཙམ་སླེབས་ཡོད་ན། དེ་ག་རེ་ཟེར་རེད། ང་ཚོ་ལ་སྡུག་པོ་དང་དཀའ་ངལ་འཕྲད་ཡོང་དུས། དེ་སྡུག་པོ་དང་དཀའ་ངལ་འདི་ད་ག་སེ་ཡོང་གི་ཡོད་ན། དེ་ནི་དཔེ་བསགས་རེད། དེ་ང་རང་ཚོ་དུས་རྒྱུན་དུ་ཉམས་ལེན་ལ་དེ་འདྲ་རུ་ཡོད་རེད། ངས་གང་བྱས་ནས་དེ་འདྲ་རྒྱུ་རྩ་ནས་མེད་པ་དེ་འདྲ་ཞིག་ཡོང་གི་འདུག་བསམ་བསམ་རེ་ཞིག་ཡོང་གི་རེད། ཁྱེད་རང་ཚོ་ལ་ཉམས་མྱོང་བྱུང་ཡོད་ཀྱི་རེད། ད་དེ་འདྲས་མ་རེད། ཁོ་ལ་རྒྱུ་ཡོད་རེད་གསུངས། བྱེད་དུས་ཙ་ནས་དགག་དགོས་རེད། ད་རྒྱུ་ཡོད་རེད། ད་རྒྱུ་ཡོད་ན་ད་དེ་རྒྱུ་དེ་ཤེས་དགོས་ཀྱི་འདུག་དེ་དེའི་གི་རྐྱེན་བྱས་ནས་ང་ལ་མ་རྒྱུ་མང་པོ་བཟོ་གི་འདུག་ཟེར། སྡུག་ས་ཡག་ས་ནི་དེ་རྒྱུ་དེ་ཤེས་དགོས་འདུག་དེ་ལྷག་ད་དུང་དེ་ལ་དགོས་ཀྱི་འདུག་དེ་ནང་བཞིན་ད་དུང་དགོས་ཀྱི་འདུག་དེ་རྒྱུ་དེ་བཙལ་གར་འགྲོ་དགོས་ཟེར། གང་ལྟར་དེ་ཏོག་ཙམ་ཤེས་མཁན་ཞིག་ན་ད་དེ་ག་རེ་ཟེར། གནས་ཚུལ་དགག་དགོས་ཡ་གནས་ཚུལ་ཞིག་རེད། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། ཧེ་ཏུ་ཟེར་ན་རྒྱུ་རང་རེད་བ། གང་གི་ཧེ་ཏུ་ཟེར་འདི་རང་རེད་བ། ཧེ་ཏུ་ཟེར་ན་ཧེ་ཏུ་ཧེ་ཏུ། ཏེ་ཤཾ་ཟེར་ན་ཏེ་ཧེ་ཏུཾ་ཏེ་ཤཾ། དེ་ཚོ་རེད། རྒྱུ་དེ་ཚོ་ཟེར་ལ། ཏེ་ཤཾ་ཟེར་ན་དེ་ཚོ། རྒྱུ་དེ་ཚོ། ཏ་ཐཱ་ག་ཏོ་ཟེར་ན་དེ་བཞིན་གཤེགས་པ། དེ་བཞིན་གཤེགས་པ། དེ་བཞིན་གཤེགས་པ་ཧ་ཡ་བ་ཏ་ཟེར་ནས་གསུངས་པ་རེད་ཟེར། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེའི་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་དེ་ཚོ་ག་རེ་ག་རེ་ཡིན་པ། རྒྱུ་འདི་དང་འདི་ཞེས་བྱ་བ། རྒྱུ་འདི་དང་འདི་ཞེས་བྱ་བ་མཁྱེན་མཁན་སུ་རེད་ཟེར་ན་བཅོམ་ལྡན་འདས་རེད། བཅོམ་ལྡན་འདས་ཀྱིས་གསུངས་རེད། ཧེ་ཏུམ་ཏེ་ཤང་ཏ་ཐཱ་ག་ཏོ་ཧ་བ་ཏ། རྒྱུ་དེ་ཆོས་རྒྱུ་ལ་འགོག་པ་གང་ཡིན་པ། ནི་རོ་དྷ་ཟེར་ན་འགོག་ཟེར་ན་བཀག་ཟེར། རྒྱུ་དེ་ཚོ་ཡང་ཟེར། ཏེ་ཤང་ཟེར་ན་དེ་ཚོ་ཡང་ཟེར་ལབ་རེད། དེ་ཚོ་ཡང་ཟེར་དུས་རྒྱུ་དེ་ཚོ་ཡང་ནི་རོ་དྷ་འགོག་སྟངས་དེ་ཟེར། རྒྱུ་ལ་འགོག་པ། རྒྱུ་ལ་འགོག་པ། རྒྱུ་དེ་ཚོ་ལ་འགོག་པ། སྡུག་བསྔལ་གྱི་རྒྱུ་དེ་ཚོ་ལ་འགོག་སྟངས་འགོག་ལུགས་གང་འདྲས་བཀག་དགོས་རེད། དཔེར་ན་ང་ག་རེ་ཟེར་རེད། ན་གི་འདུག་ཟེར་ལབ་ཡིན་ན། ག་རེ་ཡིན་ན་དབྱར་ཁ་ཚེས་ཡོང་དུས་ང་ན་ཡོང་འདུག་ཟེར་ན། དེ་ནི་ཌོག་ཊར་མཁས་པ་ཅིག་ཨོ་ད་ཁྱེད་རང་དབྱར་ཁ་ཚེས་ཡོང་དུས་ཁྱེད་རང་ལ་ཨེ་ལར་ཇི་ཡོང་གི་རེད། འདི་བྱས་ན་འདི་བྱས་ན་ན་གི་མ་རེད་ཟེར་ན། ཨོ་ཌོག་ཊར་གྱི་ཨེམ་ཆིའི་བཀའ་ནང་བཞིན་ལབ་ཡིན་ན་ཁོ་དེ་ན་ཚ་དེ་དྲག་འགྲོ་རོ། ཤེས་མཁན་ཅིག་ན་རེད་ད། དེ་ནང་བཞིན་རྒྱུ་ཏེ་ཤང་ཅ་ཡོ་ནི་རོ་དྷ། ད་སྡུག་བསྔལ་ཅིག་ཐར་དགོས་འདུག་མགོ་ན་ཡ་སྡུག་བསྔལ་འདི་ལ་ཐར་དགོས་འདུག་དབྱར་ཁ་ག་དུས་ཡིན་ན་དཔེ་སྣ་ཁུང་ལ་ཆུ་ཐོན། མིག་ཚ་མང་པོ་བྱེད་ཀྱི་འདུག་དཔེ་དཀའ་ལས་འདུག་འདི་ཐར་དགོས་འདུག་ཏེ་ཤང་ཅ་ཡོ་ནི་རོ་དྷ། དེ་ཚོ་འགོག་ཡ་ལ། ཆམ་པ་འགོག་ཡ་ལ། ཨེ་ཝམ་ཝ་དི། ཨེ་ཝམ་ཟེར་ན་འདི་འདྲ། འདི་འདྲ་པོ་ཞིག་འདི་འདྲ་ཟེར། འདི་སྐད་ཟེར། འདི་འདྲ་པོ། ཝ་དི་ཟེར་ན་གསུངས་པ་རེད། མ་ཧཱ་ཤྲ་མ་ན། མ་ཧཱ་ཟེར་ན་ཆེན་པོ། ཤྲ་མ་ན་ཟེར་ན་དགེ་སྦྱོང་ཆེན་པོ། དགེ་སྦྱོང་ཆེན་པོ་སུར་ཞུ་དགོས་ཟེར་ན་བཅོམ་ལྡན་འདས་ཀྱི་མཚན་གཅིག་ལ་དགེ་སྦྱོང་ཆེན་པོ་ཞུ། མ་ཧཱ་ཤྲ་མ་ན། ཤྲམ། ཤྲམ་ཟེར་ན། ང་ཚོའི་ཁ་སྐད་ལ་ཤྲམ་ཟེར་ན་མཁྱེན་གྱི་ཡོད་པས། ཧིན་དི་སྐད་ལ། ཤྲམ་ཟེར་ན། བརྩོན་འགྲུས་བྱེད། བརྩོན་པ་བྱེད་མཁན། འབད་བརྩོན་བྱེད་མཁན། དཀའ་ལས་རྒྱག་མཁན། མ་ཧཱ་ཤྲ་མ་ན་དགེ་སྦྱོང་སྦྱོང་མཁན། མ་ཧཱ་ཤྲ་མ་ན་དགེ་སྦྱོང་ཆེན་པོས་དེ་འདྲ་གསུངས། ཨེ་ཝམ་ཝ་དི། ཨེ་ཝམ་ཝ་དི་འདི་འདྲ་གསུངས་པ་རེད། དགེ་སྦྱོང་ཆེན་པོས་དེ་འདྲ། རྒྱུ་ལ་འགོག་པ་གང་ཡིན་པ་དགེ་སྦྱོང་ཆེན་པོས་དེ་འདྲ་གསུངས། རོབ་ཙམ་ཧ་གོ་སོང་ཨ། མགོ་བོས་སོང་ཨ། ལགས་ཐུགས་རྗེ་གནང་ཁྱིམ་ལ། རྒན་ལགས་དགོངས་འགལ་མེད་ཅིག་དེ་ལྟ་དེ་གི་མ་ཤ་མ་ག་ཤ་ལི་ཡེ་སོ་ཧ་འདུག་བ། འདི་དེ་ཞུ་ལི། འདི་དེ་རེད། སྔགས་ལ་བཟོས་པ་རེད་བ། ང་ཚོ་སྔགས་སྐྱོར་ལ། ལགས་སོ། ཨེ་སོ་སོ་ཧ་ཟེར་སྔགས་ཕར་ཚུར་སྦྱར་བ། དམིགས་བསལ་ཡར་སྦྱར་ཞིང་། ལགས་སོ། སྦྱར་ནས་ཡ་སྒང་ལ་ཨོཾ་ཟེར་སྦྱར་ན་འགྲིག་རེད། ཨོཾ་ཡེ་དྷརྨ་ཧེ་ཏུ་ཟེར། ལགས་སོ། དེ་ཁྱད་པར་སྦྱར་མ་སྦྱར་བའི་སྐད་ཆ་རེད། ལགས་སོ། ཁྱེད་རང་ཚོ་ལོ་གཞོན་པ་དེ་ཚོས་མཁྱེན་སོང་ཨ། གཅིག་དང་གཉིས་མ་མཁྱེན་ན་འགྲིག་གི་འདུག་གནད་འགག་དེ་མཁྱེན་ན་འགྲིག་གི་འདུག་རོབ་རྩིས་ཤིག་དེ་ང་རང་ཚོ་ད་ནང་པ་ཡིན་པའི་ཆ་ནས་ཅིག་ཀླད་པའི་ནང་ལོགས་ལ་རྒྱུ་དང་འབྲས་བུ། ང་ཚོ་ལས་འབྲས་ལ་ཡིད་ཆེས་བྱེད་མཁན་གྱི་མི་ཞིག་རེད་བ། ལས་འབྲས་དེ་ཡང་ཅིག་ད་ཕར་མ་ཡིན་པ། ཅིག་རྟེན་འབྲེལ་གྱི་ཐོག་ནས་རྒྱུ་དང་འབྲས་བུ་ཡོང་དགོས་པ། འདི་ཁོ་རང་འདི་ལ་རྟེན་འབྲེལ་ག་རེ་ཟེར། རྟེན་འབྲེལ་སྙིང་པོ་སྔགས་ཟེར་དགོས་རྒྱུ་དེ་དེ་རེད། ལས་འབྲས་ཟེར་གཞན་གང་མ་རེད། རྟེན་འབྲེལ་ཅིག་རེད་ཟེར་བ་རེད། རྟེན་ཅིང་འབྲེལ་བར་འབྱུང་བ་ཟེར། ཞེས་གནས་ཚུལ་མང་པོ་ཞིག་ཚུར་ཚོགས་ཡོང་དུས་དེ་ལ་བརྟེན་པའི་ཅིག་གི་འབྲས་བུ་འབྱུང་དགོས་རེད། དེ་ལ་རྟེན་འབྲེལ་ཟེར། དེའི་རྒྱུ་དེ་ལ་རྒྱུ་བྱས་འབྲས་བུ་འབྲས་བུ་ཟེར། དེ་ལ་རྒྱུ་འབྲས་ཟེར་བ་དེ་རེད། རྒྱུ་འབྲས། ང་ལ་དཔེ་སྙིང་རྗེ་པོ་ཞིག་བཞག་ཡོད། ང་ཀ་ན་ཊ་ཀ་ལ་ང་ཚོ་བོད་པའི་ལོ་ལྟར་ཅིག་གི་ཕེ་སི་ཊི་ཝལ་ཞིག་འདུག་བ། ཁྱེད་རང་ཚོ་རྒྱུས་ཡོད་པས། Tibet Festival. གོ་ཤན་གོ་ཤན་ཟེར་འདུག་བ། གོ་ཤན་ཁི་ནར་ཀན་ལའོ། དེ་ལ་ང་ཚར་གཉིས་ཐམ་པ་ཕྱིན། དེ་ནས་ཚར་གཅིག་ངས་བོད་ཡིག་ཐོག་ལ་ཡིག་གཟུགས་ཀྱི་དེ་ནས་མིའི་མིང་དེ་ཕྱི་རྒྱལ་དུ་ལ་ཡ་ཕན་རེ་ཟིང་བྱས། ཁོ་རང་ཚོ་མིང་བྲིས་བོད་ཡིག་ཐོག་ལ། དེ་ནས་ཞལ་འདེབས་སྒོར་མོ་རེ་རེ་བརྒྱབ་བྱས་དེ་འདྲ་བྱས་རང་། སྙིང་རྗེ་པོ་རེད། མགོ་སྤུ་གུ་ཆུང་ཆུང་ཚོ་དགའ་པོ་བྱེད་ཀྱི་འདུག་ཁོ་རང་ཚོ་མིང་འདི་མི་རིགས་གཞན་པ་གི་ཡི་གེ་ནང་བྲིས་ཡོང་རེད་བ། དེ་ནས་འདིའི་སྐབས་ལ་ང་སྣག་ཚ་འདྲ་བོ་སྣག་ཚ་དམར་པོ་ཡོད། སྣག་ཚ་སེར་པོ་ཡོད། སྣག་ཚ་སྔོན་པོ་ཡོད། དེ་སྣག་ཚ་ནག་པོ་ནི་ཡོད་པ་རེད་བ། དེ་ཡི་གེ་བྲིས་དུས་ད་ཚོན་ཁྲ་མང་པོ་ཞིག་དགོས་ཀྱི་འདུག་ད་ཚེ་ནང་ནས་ལྗང་གུ་ཅིག་དགོས་ཀྱི་འདུག་དྲན། དེ་ནས་ལྗང་གུ་དེ་བཙལ་མི་འདུག་ལྗང་གུ་དེ་ཁེལ་མི་འདུག་དེ་ནས་ད་ལྗང་གུ་མི་འདུག་ཟེར། ད་ང་ཚོ་ཕྱི་རྒྱལ་དགེ་ཕྲུག་ཅིག་ཡོད་མོ། ད་ལྟ་ང་ཚོ་ཧོ་ལི་ཝུཌ་ད་ལྟ་འདི་འདུག་བ། ག་རེ་ཟ། མེག་ཨབ་ཨར་ཊིསི་དེ་འདྲ་རེད། དེ་ད་ཀིང་ཀོང་འདྲ་བོ་དང་དེ་འདྲའི་དཔེ་ཚོགས་མང་པོ་བཟོས་ད། དེ་མེག་ཨབ་ཨར་ཊིསི་དེ་འདྲ་གྲངས་རེད། དེ་ལྗང་གུ་དེ་མི་འདུག་ཟེར། མེག་ཨབ་ཨར་ཊིསི་ཚོས་ཚོན་འགྲོ་སྟངས་ཚང་མ་ཤེས་ཀྱི་འདུག་བ། ལྗང་གུ་དེ་དཔེ་ལས་སླ་པོ་བཟོ་ཞིག་བཟོས་ནས་འགྲིག་རེད་ཟེར། ག་འདྲ་བཟོ་ནས་ད་ལྗང་གུ་དེ་སེར་པོ་དང་སྔོན་པོ་གཉིས་ཆ་མཉམ་པ་ཅིག་སྤྲད་ཞུ་དང་ལྗང་ལྗང་ཚན་ཐོན་གྱི་རེད་ཟེར། དེ་འདྲ་རེད་པས་ཟེར། རེད་ཟེར། ངས་དཀར་ཡོལ་གྱི་ནང་ལོགས་ལ་སེར་པོ་ཐིགས་པ་ཁ་ཤས་བརྒྱབ། སྔོན་པོ་ཐིགས་པ་ཁ་ཤས་བརྒྱབ་ནས་ལྗང་ཐིག་ངན་ཐོན་སོང་། དེ་འདྲ་ཟེར། དེ་འདྲ་ཞིག་ད་ལྗང་གུ་ཟེར་དེ་གཞན་གང་རེད་མི་འདུག་སེར་པོ་དང་སྔོན་པོ་འདྲེས་པའི་དུས་ལ་ལྗང་གུ་རེད་འདུག་བ། མཁྱེན་སོང་ཨ། དེ་ནི་སེར་པོ་ཁོ་རང་ཡང་རྒྱུ་རྐྱེན་ཞིག་མདོག་ཁ་ཚ་རྒྱུ་རྐྱེན་གཞན་དག་ཅིག་བརྟེན་ནས་སེར་པོ་ཆགས་ཡོད་རེད་བ། དེ་ནང་བཞིན་ང་རང་ཚོ་ཡིན་ན་ཡང་སྐྱིད་པོ་ཟེར་དེ་རྒྱུ་དང་རྐྱེན་མང་པོ་ཚོགས་ནས་སྐྱིད་པོ་ཟེར། སྡུག་པོ་ཟེར་དེ་ཡང་རྒྱུ་དང་རྐྱེན་ཞིག་ལ་ཚོགས་ནས་སྡུག་པོ་ཡོང་བ་ཡང་། ད་ད་ལྟ་ལྗང་གུ་བཟོས་པ་ནང་བཞིན་དམར་པོ་བཟོས་པ་རེད། སྔོན་པོ་བཟོས་པ་རེད། ནག་པོ་བཟོས་པ་རེད་བ། ང་རང་ཚོ་སྐྱིད་པ་ཡ་དེ་ཡང་བཟོས་པ་རེད། སྡུག་པོ་ཡང་ང་རང་ཚོ་སྡུག་པོ་རེད། མཁྱེན་སོང་ཨ། འོ་དེ་འདྲས་ཞིག་རེད། ད་གང་ལྟར་འདི་ག་རེ་ཟ། ད་ལྟ་འདི་སྔགས་འདི་ཁྱེད་རང་ཚོ་ངག་འཇུག་ཐུབ་ན་དཔེ་ཡག་པོ་རེད། ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ་ཧེ་ཏུང་ཏེ་ཤང་ཏ་ཐཱ་ག་ཏོ་ཧ་ཡ་ཝ་ད། ཏེ་ཤང་ཅ་ཡོ་ནི་རོ་དྷ་ཨེ་ཝམ་ཝཱ་དི་མ་ཧཱ་ཤྲ་མ་ཎ། ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ་ཧེ་ཏུང་ཏེ་ཤང་ཏ་ཐཱ་ག་ཏོ་ཧ་ཡ་ཝ་ད། ཏེ་ཤང་ཅ་ཡོ་ནི་རོ་དྷ་ཨེ་ཝམ་ཝཱ་དི་མ་ཧཱ་ཤྲ་མ་ཎ། ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ་ཧེ་ཏུང་ཏེ་ཤང་ཏ་ཐཱ་ག་ཏོ་ཧ་ཡ་ཝ་ད། ཏེ་ཤང་ཅ་ཡོ་ནི་རོ་དྷ་ཨེ་ཝམ་ཝཱ་དི་མ་ཧཱ་ཤྲ་མ་ཎ། ཚར་ཁ་ཤས་ཁ་ཤས་སྐྱོར་ན་ལམ་སང་ངང་འགྲོ་གི་རེད་བ། ལགས་སོ། དྲི་བ་གཞན་དག་ཡོད་པས། ད་ཀློག་སྟངས་དེ་ནི་ད་ཁྱེད་རང་ཚོ་ཕལ་ཆེར་ད་ཆ་ཚང་མཁྱེན་ཚར་ཤག་དེ་གནད་འགག་ད་ལས་སླ་པོ་རེད་མི་ཤེས། པྲ། ཧེ་ཏུང་། མཁྱེན་གྱི་འདུག་བ། ཧེ་ཏུང་། ཏེ་ཤང་ཏ་རེད་བ། ཏེ་ཤང་ཅ། ཤྲ། གཞན་དག་ཚང་མ་ནི་སོ་སོས་ལབ་རྒྱུ་རེད་ད། ནི་རོ་དྷ་ཨེ་ཝམ་ཝཱ་དི་མ་ཧཱ་ཤྲ་མ་ཎ་ཧ། པྲ། ཧ་ཡ། ཏེ་ལ་རེད། འོ་ལགས་སོ། གཞན་དག་དྲི་བ་ཡོད་པས། དེ་མ་ཡིན་མཁན་ག་རེ་འདུག་མི་ལྟ། ཁྱེད་ལ་དྲི་བ་ད་གང་ཡང་མེད་ར། ཡིན་ནའི་འདི་མགོ་ནས་ང་ཚོ་མགོ་ནས་ཀློག་ན་འགྲིག་རེད། I mean སྦྱོར་ཀློག་ཀྱང་ཁྱེད་ལ་ཡིན། ཅིག་ཀློག་རོགས་གནང་། མ་རེད། ང་ཀློག་ཤེས་མེད། འོ་ཅི་ནི། Can we practice reading again? Oh yeah, sure. That's my job. ཡིན་ནའི་དགའ་པོའི་ངང་ནས་ཞུ་ཞུ། ད་ཁྱེད་རང་ཚོ་འདི་ནང་དུ་ག་རེ་ཟ། ཁྱེད་རང་ཚོ་སྐད་དེ་ངའི་ཨམ་ཅོག་གོ་ན་ཡག་པོ་འདུག་གཞན་ང་རང་གཅིག་པོ་སྐད་ཆ་བཤད་ཟེར། ཁྱེད་རང་ཚོ་མའིག་དེ་ཁ་ཕྱེ་བཞག་ན། ཡེ་དྷརྨ། ཡེ། ཡེ་དྷརྨ། ཧེ་ཏུ། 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 པྲ་བྷ་ཝ། པྲ་བྷ་ཝ། ཧེ་ཏུང་། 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 ཏེ་ཤང་། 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 ཏ་ཐཱ་ག་ཏོ། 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 ཧ་ཡ་བ་དཏྟ། ཧ་ཡ་བ་དཏྟ། ཏེ་ཤང་ཅ། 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 ཡོ་ནི་རོ་དྷ། ཡོ་ནི་རོ་ནི་རོ་དྷ། ཨེ་ཝཾ་ཝཱ་དི། ཨེ་ཝཾ་ཝཱ་དི། མ་ཧཱ་ཤྲ་མ་ಣ། མ་ཧཱ་ཤྲ་མ་ಣ། ང་ཚོ་ཚ་ཁ་ཤས། ཡེ་དྷརྨཱ། ཡེ་དྷརྨཱ། ཧེ་ཏུ་པྲ་བྷ་ཝ། ཧེ་ཏུ་པྲ་བྷ་ཝ། ཧེ་ཏུམ། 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 ཏེ་ཤཱམ། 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 ཏ་ཐཱ་ག་ཏོ། ཏ་ཐཱ་ག་ཏོ། ད་འདི་ནང་ནས་ཁྱེད་རང་ཚོ་རླུང་རྟ་རྒྱུག་ནས་དཔེ་ཡག་པོ་ཤེས་སོང་། ད་དེ་འདྲའི་འདི་དཔེར་ན་སཾ་སྐྲྀ་ཏའི་སྒྲ་འདི་མང་པོ་ཚུར་བསྡུས་བཞག་ཡོད། དེའི་ནང་ལོགས་ལ་ཚིག་གསུམ་ཡོད་རེད་ནས། དེ་ཅིག་ཁོ་ཚོས་འདི་མཚམས་སྦྱོར་ཟེར་གི་རེད། དེ་གི་ཏོག་ཙམ་ཅིག་ཏོག་ཙམ་བལྟས་པས་ན་དཀའ་ལས་ཁག་ཉག་ཁག་ཞེ་ཅིག་རེད། དེ་ཁག་ཡོད་མ་རེད། དེ་ཡི་གེ་མང་པོ་ཞིག་འདུག་ཁྱེད་རང་ཚོ་འཇར་མ་ནི་ལ་འགྲོ་མྱོང་ངས། འགྲོ་མ་མྱོང་། འཇར་མ་ནི་ལ་ཡི་གེ་ཚང་མ་དེ་འདྲ་རེད། པད་དེ་ཡིག་ཕྲེང་ཆ་ཚང་ཅིག་གི་ཚང་མ་ས་གཞི་སྟོང་པ་བཅད་མེད་འདུག་བ། དེ་འདྲ་འདུག་བ། ཁོ་རང་ཚོ་ཧ་གོ་འདུག་བ། ང་ཚོ་མིག་བལྟས་པ་ཙམ་གྱིས་ཐང་ཆད་ཡོད། ད་ཁྱེད་རང་ཚོ་ག་རེ་ཡག་པོ་ཤེས་ཡོད་ཟེར་ན། ད་དེ་རིང་པོ་ཡོད་དུས་ཟེར་ན། ཧེ་ཏུ་ན་བར་དུ་ལབ་བཞག་ཏག་ཏག་ནོར་ཡོད་མ་རེད། ཧེ་ཏུ་བྱས། དེ་ནས་ཏ་འགྲེང་བུ་ཏེ་ཡོད་རེད་དེ། ཤ་ན་བྱས་ཡང་ཏུ་ཏེ་ཤ། དེ་ཏ་ཐཱ་ག་ཏོ། གལ་སྲིད་ཐག་རིང་པོ་ཞུ་བྱས་ན་དེ་འདྲ་ཞིག་གང་བཞག་བཞག་ན། མ་ནོར་བ་ལ་ཁྱད་པར་ཞེ་དྲག་ཡོད་རེད། སྤྱིར་བཏང་དེ་འདྲ་རེད། ད་ངའི་ཡིག་གཟུགས་འདི་ཐབས་སྐྱོ་ཞུ་ཞུ། ཨོ་ཁེ། ཧེ་ཏུན། དེ་ཧ་ལམ་དེ་བྱས་ཚེག་བརྒྱབ། དེ་ནས་དེ་བྱས། དེ་ནས་ཤ་བྱས། དེ་ནས་ན་བྱས། ཡང་དེ་ལ་དེ་ཚེག་བརྒྱབ། དེ་འདྲ་རེད། དངོས་གནས་བྱས་ན། ཏ་ཐཱ་ག་རེད་དོ། ཧེ་ཏུན། ཏེ་ཤཱན། ཏ་ཐཱ་ག་ད་དེ་སྲོག་མེད་རེད་དོ། དེ་སྲོག་མེད་དེ་ཡི་གེ་འོག་མ་དེ་གང་སྐྱེས་པ་རེད་བ། རེད་དོ། སྐྱེས་དོ། དེ་འདྲ་བྱས་ནས་ཁོ་ཉེ་པོ་ཆགས་རེད་འདི། མགོ་ཚོས་སོང་ཨ། མགོ་རོབ་ཚོས་ན་འགྲིག་རེད། ཡིན་མིན་རྒྱ་ཆེ་ཆེ་ཚོས་མ་རེད། ནའོ་ལེ་ཏི་ཟི་ཚོས་སོང་། མགོ་ཚོས་ཏེ་རོབ་ཚོས་ན་འགྲིག་རེད། ཚོས་སོང་། ཨེ་རིན་པོ་ཆེ་ལགས་འདི་སྦྱོར་མཚམས་འདི་ག་འདྲས་ཁག་པོ་རེད་ད་འདི། ད་འདི་མིང་ཚིག་ཁོ་རང་ཧ་མ་གོ་ན་ཧ་གོ་མ་རེད། ལོས་ལོས། དེ་མིང་ཚིག་ཁོ་རང་ཧ་གོ་ཆེ་བ་རེད། ད་ང་ཚོས་དེ་མིང་ཚིག་དེ་རོབ་ཙམ་ཧ་གོ་ཚར་བ་དེ་བྱས་ན་འགྲིག་གི་རེད། ལགས་སོ། ཡང་བསྐྱར་ཅིག་གསུང་རོགས་གནང་། ཡེ་དྷརྨཱ། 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 ཧེ་ཏུ། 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 པྲ་བྷ་ཝ། པྲ་བྷ་ཝ། བྷ་ཝ། ཧེ་ཏུན། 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 ཏེ་ཤཱན། ཏེ་ཤཱན། ཏ་ཐཱ་ག་ཏོ། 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 ཨ་ཡ་ཝ་དད། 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 ཏེ་ཤཱན་ཅ། ཏེ་ཤཱན། ཏེ་ཤཱན་ཅ། ཤཱན་ཅ། ཡོ་ནི་རོ་དྷ། ཡོ་ནི་རོ་དྷ། ནི་རོ་དྷ། ཨེ་ཝཾ་ཝཱ་དི། ཨེ་ཝཾ་ ཝཱ་དི། མ་ཧཱ་ཤྲ་མ་ಣ་ཧ། མ་ཧཱ་ཤྲ་མ་ಣ་ཧ། ཡང་ཡང་བསྐྱར། ཡེ་དྷརྨཱ། ཡེ་དྷརྨཱ། དྷརྨཱ། ཧེ་ཏུ་པྲ་བྷ་ཝ། ཧེ་ཏུ་ ཧེ་ཏུ་པྲ་བྷ་ཝ། ཧེ་ཏུན་ཏེ་ཤཱན་ཏ་ཐཱ་ག་ཏོ། ཧེ་ཏུན། ཧེ་ཏུན་ཏེ་ཤཱན་ཏ་ཐཱ་ག་ཏོ། ཡག་པོ་འདུག་ད་དཔེ་ཡག་པོ་ཤེས་འདུག་ཧ་ཡ་བ་དཏྟ། ཧ་ཡ་བ་ ཧ་ཡ་བ་དཏྟ། ཡ་བ་དཏྟ། ཏེ་ཤཱན་ཅ། ཏེ་ཤཱན་ཅ། ཤཱན་ཅ། ཡོ་ནི་རོ་དྷ། ཡོ་ནི་རོ་དྷ། ནི་རོ་དྷ། ཨེ་ཝཾ་ཝཱ་དི། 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 མ་ཧཱ་ཤྲ་མ་ಣ་ཧ། མ་ཧཱ་ ཤྲ་མ་ಣ་ཧ། ང་ཚོ་མཚམས་འཇོག་ཞུ། ཡེ་དྷརྨཱ། ཡེ་དྷརྨཱ། དྷརྨཱ། ཧེ་ཏུ་པྲ་བྷ་ཝ། ཧེ་ཏུ་པྲ་བྷ་ཝ། ཧེ་ཏུན་ཏེ་ཤང་ཏ་ཐཱ་ག་ཏོ། ཧེ་ཏུན་ཏེ་ཤང་ཏ་ཐཱ་ག་ཏོ། Very good. ཧྱ་ཝ་དཏྟ། ཧྱ་ཝ་དཏྟ། ཏེ་ཤང་ཅ། ཏེ་ཤང་ཅ། ཤང་ཅ། ཡོ་ནི་རོ་དྷ། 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 ཨེ་ཝཾ་ཝཱ་དི། ཨེ་ཝཾ་ཝཱ་དི། ཝཱ་དི། མ་ཧཱ་ཤྲ་མ་ಣ་ཧ། མ་ཧཱ་ཤྲ་མ་ಣ་ཧ། དེ་ཟེར་ན་ཁྱེད་རང་ཚོ་མ་མཁྱེན་པ་ཙམ་ད་གོ་མ་གོ་ནི་རེད་བ། དེ་འདུག་ཁོབ་བལྟས་ན་རྙོག་དྲ་ཚ་ཉག་གོ་རེད་ད་ཤེས་དཔེ་ལ་རེད་ད། དེ་སྤུ་གུ་ཆུང་ཆུང་གི་ཀ་ཁ་ཀློག་པ་རེད་དོ་རེད་མི་འདུག་ཨ། དེ་ ཧིན་དི་ཚིག་གོ་ཞིག་ཏོ་ཏིས་ལས་སླ། ལ། ད་དེ་ཧིན་དི་གི་ཚིག་དེ་ཏིས་ཅིག་ཧ་གོ་གི་ཏིས་ལས་སླ། ཨོ་དེ་ཨོ་དེ་གི་དེ་ཞེ་པོ་ཕན་གི་རེད་ལའང་ཞེ་པོ་ཕན་གི་རེད་ལའང་། དེ་ཞེ་པོ་ཕན་གི་རེད། ཧིན་དི་གི་ཚིག་མཐོ་རིས་མཐོ་ཚོད་ཚང་མ་སཾ་སྐྲྀ་ཏ་སྐད་རང་རེད། ཚིག་ཐོག་ཏུ་ཚིག་གི་ཁུངས་བཅོལ་བ། འདི་སཾ་སྐྲྀ་ཏ་སྐད་རང་རེད། ད་འདི་བརྡ་སྤྲོད་འདི་འགྲོ་སྟངས་ཁག་ཡང་ཚིག་ལྷག་པར་དུ་ཡང་ཧིན་དི་གི་གནས་ཚད་མཐོན་པོའི་ཚིག་འདི་ཚོ་ཕལ་ཆེར་སཾ་སྐྲྀ་རང་དེ་མ་བྱེད་བཞིན་ཡོད་རེད། ད་ང་ཚོ་ཁ་སྐད་ཧིན་དིའི་ཁ་སྐད་ལ་ཡང་ཅིག་ཕལ་སྐད་འགྲོ་བཞིན་འདུག་མང་པོ་ཞིག་ལགས་སོ། དེ་ནས་དྲི་བ་ཡོད་ན། ཚིག་མཇུག་གུ་དེ་ཡང་བསྐྱར་ཅིག་གསུང་རོགས་གནང་། ལ། ཤ་ར་མ་ན་ལ་དེ་ཡང་བསྐྱར་ཅིག་ཤ་ར་མ་ན། ཤ་ར་མ་ན། ཤ་ར། ཏེ་ཞུ་བ། ཏེ་སྐར་མ་གཅིག་ཞུ་བ། ཤ་ར། 5 minutes, I will get back to you. Okay. འདི་ཚིག་མཐའ་མ་དེ་ཞུ་རུང་མགོ་ནས་ཞུ་དགོས་རེད། མཐའ་མ་དེ་ཤ་ར། ཤ་ར། དང་པོ་འདི་དང་པོ་མ་ན་སི་དགོངས་པ་མ་བཞེས། ཤ་ར་གཅིག་པོ་བསམ་བཏང་ནས་འགྲིག་འདུག་ཤ་ར། ཤ་ར། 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 ད་ཡིན་རྒྱུ་ཤ་ར། དེ་བསམ་བློ་གཏོང་སྟངས་དེ་འདྲ་རེད། ཤ། ཤ་བྱས། ར། ཤ་བྱས། དེ་ནས་ར། ར་བྱས། ད་ཤ་འདི་ཕྱེད་ཀ་རེད། ཤ་ཕྱེད་ཀ་ཤ་ཕྱེད་ཀ་ཤ་སྲོག་མེད་རེད་བ། ཤ་སྲོག་མེད་ཡིན་པ། དེ་ནས་ཤ་ཐུང་ཐུང་ལ་ཤ་ཟེར་དེ་ར་ཟེར་ཤ་ར། ར། ཤ་ར། ཚང་མ་འགྲོ་སྟངས་འདི་འདྲ་རེད། ཡི་གེ་སྟེང་འོག་གཉིས་ཡིན་ན་དེ་ཧ་འདུག་ཧ་ཆུང་ཆུང་བྱས་ཧ་ཡ། ཤ་ར། གནད་འགག་ཅིག་འདུག་དེ་འདུག་ཧ་ཡ། ཤ་ར། ཤ་ར། དཔེར་ན་ང་ཚོ་པྲ་ཛྙཱ་པཱ་ར་མི་ཏཱ་ཟེར་ཡོད། པཱ་ར་དང་པྲ། པྲ། པྲ། ཤ་ར། ཧ་ཡ། བྱས་ཙང་ཤ་ར། དེ་ཐོན་པ་ཡིན་ན་དེ་ནི་འདི་མ། མ་ན། ཤ་ར་མ་ན། མ་ན། ཤ་ར་མ་ན། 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 ལགས་སོ་ཤ་ན། རྒྱ་གར་གྱི་ཨ་དི་ག་ནས་ཅིག་ལ་ཡོད་འདི་འདྲ་བོ་ཡིན་ཟེར། ལ། རྒྱ་གར་གྱི་སྒང་ལ་ཡོད་ན་ཨ་དི་ག་ནས་ཅིག་ཁོང་ཚོ་ལབ་ཀྱི་འདུག་ཕྱེད་ཀ་ཡོང་གི་འདུག་བ་ད། རེད་རེད། ཨོ་འདི་རེད། སྲོག་མེད་ཟེར་བ། སྲོག་མེད་ལོས། སྲོག་མེད་ཡི་གེ་རེད། ཡི་གེ་སྒང་ཡོད་ཚད་སྲོག་མེད་རེད། ལོས། ཧ། ཤ། ད་འདི་ཡི་གེ་ཁོ་རང་གཅིག་རང་ད་འདི་བརྩི་རྒྱུ་བ་མ་རེད། ད་གང་སྟེང་འོག་བརྩི་རྒྱུ་བ་ཡི་གེ་གཅིག་རེད་བ། མཐུག་པོ་ཡི་གེ་དེ་ཚང་མ། དེ་མ་འདུག་མ་གཉིས་འདུག་བ། དེ་ར་འདུག་བ། འདི་ཚང་མ་སྲོག་མེད། ད་ཡི་གེ་སྒང་ཡོད་ཚང་མ་དེ་འདུག་བ། པྲ། དེ་ནས་སྒང་འདི་ཐུང་ཐུང་ཞིག་ལབ། དེ་ནས་འོག་མ་འདི་སྲོག་ལྡན། ཨ་ཡོད་ན་ཨ་རོ། པ་ར། པ་བྱས་ར་ཡོད། པ་བྱས་པ་ར་པྲ། པྲ། དེ་ནས་གི་གུ་འདྲ་པྲི། པྲི། ར། དེ་ནས་གི་གུ་འདྲ་ཡང་ཞབས་ཀྱུ་ཡོད་ན་པྲུ། པྲུ། དེ་ནས་འགྲེང་བུ་འདྲ་བོ་ཡོད་ན་པྲེ། པྲེ། དེ་ནས་དེ་དུ་ཤ་དུ་བ་ཤ་ར་ཤྲི། ཤྲི། ད་ཤྲི་ཚང་མ་མཁྱེན་གྱི་རེད་བ། ལའང་། ད་ད་རང་རེད་ཤྲི། ཤྲི། ཤྲི། ད་ག་ལ། ཤྲི་ལབ་ན་ག་ལབ་པ་རེད། ཨ་ལས་ཤྲི་ཟེར་ན་ང་རང་ཚོ་ཤྲི་མཱན་ཤྲི་མ་ཏི་ཟེར་རྒྱུ་བ། འདི་རེད། རྒྱ་གར་གྱི་ཤྲི་ཟེར་ན་འདི་རེད། དཔལ་ང་རང་ཚོ་བོད་སྐད་ལ་དཔལ་ལྡན་ཚོགས་གཙོ་མཆོག་ལ་ཟེར་གྱི་ཡོད་ང་རང་ཚོ་འདི། ཨོ་ད་དེ་རེད་དཔལ་ལྡན་ཟེར། ཤྲི་མཱན་ཤྲི་མ་ཏི། ཁོ་རང་ཚོས་ཟེར་གྱི་འདུག་ང་ཚོའི་བོད་པ་ད་ཅིག་ག་རེ་ཟེར་རེད། ཅིག་ག་རེ་ཟེར་བཟང་སྤྱོད་ཚང་མ་རྒྱ་གར་ནས་བཅོམ་ལྡན་འདས་ཀྱི་གསུང་ཞིག་སྦྱངས་པ་རེད་བ། དེ་ཚིག་དེ་ཚོ་མང་པོ་ཅིག་རྒྱ་གར་ཚིག་ཇི་མ་ཇི་བཞིན་བོད་སྐད་ལ་བསྒྱུར་བཞག་དཔལ་ཟེར་དཔལ་ལྡན་ཟེར་དུས་དཔལ་ལྡན་ཟེར་བརྗོད་ང་ཚོ། དཔལ་ལྡན་ཟེར་དུས་ཚིག་ཤྲི་མཱན་ཟེར་ད་ག་རང་ཇི་མ་ཇི་བཞིན་ཚུར་བསྒྱུར་བཞག་ཤྲི་མ་ཏི་ཟེར་ན་ད་མོ་ཚིག་རེད་བ། དོན་དག་གཅིག་པ་རེད། དཔལ་ཟེར་ནས་དཔལ་ཟེར་དུས་བཀྲ་ཤིས་པ་དང་གཅིག་རྟེན་འབྲེལ་ཡག་པོ་ཡོང་བ་དེ་ཅིག་རེད། ཤྲི་མ་ཏི། ཁྱེད་རང་ལ་ད་ལྟ་འདི་ནི་རོ་དྷ་ལ་དྷ་ལ་འདི་མ་འདྲ་ཞིག་རེད་གསུངས་ཡོད་པ་འདི་ག་ཅིག་གསུངས། ཨ་ལས་འདི་མེད་ཡང་ཁྱེད་རང་ནོར་ངས་ག་རེ་ཞུས་པ་རེད་ཟེར་ན། ཡི་གེ་ཚང་མ་སྲོག་མེད་རེད་ཞུས་ཡིན་པ། ཡང་དེ་ནི་རོ་དྷ་གི་དྷ་དེ་ཡང་སྲོག་མེད་ནང་བཏང་རྒྱུ་ཡོད་མ་རེད་ད། དེ་དྷ་དེ་ཐུག་ཡིན་པ། ཁོ་རང་གཅིག་པོ་སྒྲ་གཅིག་རེད་ད། དྷ་དང་དེ་ཐུག་ཡིག་ཡི་གེ་ཚང་མ་གཅིག་གཅིག་རེད་ད་ཡང་། ཐུག་ཡིག་ཟེར་ན་ག་རེ་ལ་ལབ། ཐུག་པའི་ཡི་གེ་ཡོད་ཨ། ད་ད་ད་ག་ལ། ཨ་ལས་ལགས་སོ། ཡོད་ཨ། ང་ཚོ་ཀ་ཁ་སྦྱང་དུས་ག་རེ། ག་ད་ག་ད་ད་ད་བ་ད་བ་ཟེར་ཡོད་ཨ། ལགས་སོ། དྲན་གྱི་འདུག་གས། བརྗེད་ཚར་ཞིག་ལ། མེད་ད་ང་ཚོ་འདི་རེད་ངས། དེ་ལྟ་ངས་ད་ལྟ་རང་བསྟན་འོང་དེ་བསྟན་ཆོག་ཆོག་ཡོད་དཀའ་ངལ་མི་འདུག་དེ་འདུག་ཨ། ག་བྱས། ད་བྱས། ག་བྱས། ད་བ། དེ་ཚང་མ་ཐུག་ཡིག་ཟེར། ཐུག་ཡིག་ཐུག་པའི་ཡི་གེ་དེ་ལ་ཡང་ལོག་ཡིག་ཡི་གེ་ཕྱི་ནང་ལོག་འགྲོ་བ། ཨོ་ལོག་ཡིག་ད་ངས་ད་གིན་ཞུ་ཡ་དེ་དེ་རེད། ཡི་གེ་སྟེང་མ་དང་འོག་མ་གཉིས་ཡོད་ན། སྟེང་མ་དེ་སྲོག་མེད་བཏགས། སྲོག་མེད་ཡི་གེ་ཀློག་རེད་ཞུས་ཡིན་པ། ད་དེ་ཡིན་ན་ཐུག་ཡིག་ལ་འདི་བརྩི་རྒྱུ་མེད། ཡི་གེ་གཅིག་རང་རེད། འདི་སྟེང་འོག་གཉིས་འདུག་དེ་ཁོ་སྟེང་འོག་བརྩི་ཡ་མེད། ཡི་གེ་གཅིག་རང་བརྩི་དགོས། ཐུག་ཡིག་ག་ཧ་བཏགས་གྷ་ལ་ཀློག་རེད་ལ། ག་ལ་ག་རང་ཀློག་མ་གཏོགས། ག་ཧ་ཟེར་ཀློག་རྒྱུ་ཡོད་མ་རེད་ད། ག་ཧ་ཟེར་ཀློག་རྒྱུ་ཡོད་མ་རེད། ཡི་གེ་ཁ་བྲལ་ནས་ཀློག་རྒྱུ་ཡོད་མ་རེད་ད། དཔེར་ན་པ་ར་ཟེར་ཟེར་རེད་བ། པ་དང་ར་ཟེར་ཁ་བྲལ་རྒྱུ་ཡོད་མ་རེད་ད། ཐུག་ཡིག་ཀློག་མ་ད་དེ་རེད་ད་ལྟ་ཞུ་རྒྱུ། ད་ཛ་ཧ་བཏགས་ཛྷ་ལ་ཀློག་རེད་བ། ཛ་རང་མ་གཏོགས་ཡང་ཛ་ཧ་གསུང་རྒྱུ་ཡོད་མ་རེད། འདི་སྦྱོར་ཀློག་ནང་བཞིན་ཀློག་ཡོད་རེད། མ་རེད་འདུག་སྦྱོར་ཀློག་ནི་སྦྱོར་ཀློག་འབྲུ་རིགས། འབྲུ་ཡིག་མ། འབུ་རིགས་ཁ་ས། འབྲུ་ཀློག་ནང་བཞིན་མ་ཡིན་པ་སྦྱོར་ཀློག་རང་ཀློག་སྦྱོར་ཀློག་རང་། ཨོ་ལགས་སོ། སྦྱོར་ཀློག་རང་། ཨོ་དེ་ཨ་ཅག་གནད་འགག་མཁྱེན་སོང་། དེ་ལ་འདི་དང་འབྲེལ་བའི་ང་ཚོ་འདི་ངོ་དེབ་ནས་རྒན་ཆོས་སྨོན་ལམ་གྱིས་དྲི་བ་ཅིག་གནང་འདུག་ཞུས་འདུག་འདི་ལྷ་མོའི་གཟུངས་སྔགས་ནང་བ་ཧ་ཡའོ་ད་ང་འབྲི་ཀློག་བྱས་ན་བ་ཧ་ཡའོ་འདི་ཇི་ལྟར་ཀློག་དགོས་སམ། སོ་བིའོ་ཡང་ན་ཇོ། ཨ་ལས་འོ་དེ་དྲི་བ་དེ་ལན་རྒྱབ་ཐུབ་ཀྱི་རེད། དེ་བེའོ་ཟེར་ལབ་དགོས། ཇོ་ཟེར་ལབ་རྒྱུ་ཡོད་མ་རེད། ཇོ་ཟེར་དེ་ང་ཚོས་སྦྱོར་ཀློག་ཀློག་དགོས་ར། སྦྱོར་ཀློག་རྩ་ནས་ཀློག་རྒྱུ་ཡོད་མ་རེད། དེ་དེ་འདྲ་ཡིན་པས་ངས་100%་དེ། བ་ཨ་བཏགས་བྷ་བྱས། ད་བ་ཨ་བཏགས་བྷ་དེ་སྦྱོར་ཀློག་ཡིན་པ་རེད་བ། དེ་འདི་ལ་ཡང་། འདི་བྱས། ཕལ་ཆེར་འདི་འདྲ་ཡིན་པས། དེ་བ་རེད་བ། བེའོ་ཟེར། བ་བྱས། དེ་ནི་ཡ་བྱས། ཡ། དང་པོ་བ་ཡ་ཟེར་ཀློག་དང་བ་ཡ་བྱས། དེ་ནི་ན་རོ་ཀློག་ཟེར་ན་བེའོ་ཟེར་ཀློག་བེའོ། བེའོ། ད་ཇོ་ཟེར་དེ་ང་རང་ཚོ་སམ་སྐྲིཏ་སྐད་དང་དེ་ནས་འབྲུ་ཀློག་རྩ་ནས་ཉམས་མྱོང་མེད་དུས་ཟེར་དུས། ཁྱེད་རང་ཚོ་དྲན་གྱི་ཡོད་མ་རེད། ང་ཚོའི་སྐབས་ལ་རྒྱ་གར་སྐད་དུ་བྱ་ཀ་ར་ན་ཟེར་གྱི་བ་དྲན་གྱི་འདུག་བས། བྱ་ཀ་ར་ན་ཟེར་ལབ་རེད། ང་ཚོ་དགེ་རྒན་རྣམ་པ་ཚོ་ང་ཚོ་བོད་ལ་ང་ཚོ་ཅིག་འབྲུ་ཀློག་ཀློག་ལུགས་སྲོལ་ཙམ་མེད་རེད་བ། སམ་སྐྲིཏ་སྐད་དེ་ང་ཚོ་ཆུང་ཆུང་སྒང་ནས་རྒན་ལགས་རྣམ་པ་ཚོ་རྒྱ་གར་སྐད་དུ་བྱ་ཀ་ར་ན་མུ་ལ་ཀྲིམ་ཤེས་ན་མ་ཟེར། ད་དེང་སང་ང་ཚོ་ཡ་ཅིག་ཨིན་ཇི་དེ་བལྟས་ཤེས་ཡོང་ར། དེ་གཞི་ནས་རྒྱ་གར་སྐད་དུ་བྱ་ཀ་ར་ན་ མུ་ལ་ཏྲིན་ཤད་ན་མ། བྱ་ཀ་རན་ཟེར་ན་བརྡ་སྤྲོད་ལུང་སྟོན་པ་ཟེར་བ་རེད། བརྡ་སྤྲོད་ཟེར་བ་རེད། མུ་ལ་ཟེར་ན་རྩ་བ་ཟེར་རེད། ཏྲིན་ཤད་ཟེར་ན་30་ཟེར། ཏྲིན་ཤད། ད་ང་ཚོ་བོད་སྐད་ཀྱི་སྦྱོར་ཀློག་ཀློག་ཡོང་དུས་རྒྱ་གར་གྱི་དེ་བྱ་ཀ་ར་ན་མུ་ལ་ཏྲིམ་ཤད་ན་མ། ད་དེ་ཇོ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 ་ཟེར་བ། ད་ང་ཚོ་ཇོ་ར་མ་ཇོ་ར་མ་ཇོ་ཇོ་ཇོ་ལ་དེ་རེད་བ། ཨོ་དེ་ཇོ་ར་མ་ཇོ་ར་མ་ཟེར་ཇོ་བ་བ་འདི་ལ་ཨོ་དེ་བྱུང་ན་བེའོ་བེའོ་ཟེར་ཀློག་རེད། བེའོ་བེའོ་ལ་ཨོ་དེ་ལོ་སོ། ད་ཡིན་ན། བེའོ་བེའོ། ང་ཚོས་དེ་གནད་འགག་རེད་དང་། ཁེ་མཉམ་བྱས་ནས་དེ་ནོར་རེད། དེ་འཁྲུག་པ་རེད། དེ་གསུང་རྒྱུ་ཡོད་མ་རེད་དང་། ལོ་སོ། སྔགས་ཀྱི་དེ་ཐབས་ཤུགས་སྔགས་དེ་སེམས་གཏད་ས་ཅིག་དང་དད་པ་བཞག་ས་ཅིག་དགོས་པ་རེད་བ། ལོ་སོ། དེ་བྱེད་དུས་ཙང་ནས་བོད་ལ་ཡ་སྔགས་མ་དག་ནས་གྲུབ་པ་ཐོབ་པ་མང་པོ་ཡོད་རེད། སྔགས་དག་པ་གཅིག་པོ་རང་ཕན་ཐོགས། སྔགས་དག་པོ་དེ་རྒྱ་གར་ཁོ་རང་ཚོས་སྐྱོར་གྱི་འདུག་གྲུབ་པ་ཐོབ་མཁན་ཅིག་ཡོད་ཀྱི་མ་རེད། ཁོ་གང་སེམས་ཤར་བ་མ་རེད། ཁོ་སྒྲ་འདྲ་བོ་ཞིག་བཟོས་ཤར་བ། དེ་ད་ང་ཚོ་རྒྱ་གར་སླེབས་ཚར་དུས་ཙང་ནས་ཁོ་ཁེ་བཟང་ལས་ནི་ང་ཚོ་མ་རྩ་དེ་ཡོད་པ་རེད། ཁོ་སྤུས་དག་ཏུ་བཏང་ཤ་འགྲིག་རོ། ལོ། དེ་འཆར་གཞི་དེ་རེ་བ་འགྲོ། རེད་རེད། ང་ཚོ་ཇོ་ཇོ་ར་མོ་ཇོ་ཇོ་ར་མོ་མཐུན་ཇོ་ཁ་ལ་རག་ཆེན་མོ་ར་མོ་ཨ་ཅག་ཁ་ལ་ར་མ་སུ་ཡོད་བ། ལོ་ལོ་སོ། ལོ་ལོ། དེ་ནས་དེ་རིང་མཚམས་འདི་ནས་བཞག་ན་རེད་བ། ལོ་བཀའ་དྲིན་ཆེ། དེ་ནས་དྲི་བ་ག་རེ་ཡོད་ན་འདི་ཤེས་པ་ཡིན་ན་ང་ཚོས་དགའ་པོའི་ངང་ནས་ཞབས་ཏོག་ཞུས་ཆོག་ལགས་སོ། རྒན་ལགས་མཐའ་མ་གཅིག་ལས་དེ་འདྲ་འོག་དེ་དང་ཀ་དང་ཤ་ལོག་ཅིག་འདུག་བ། འདི་ག་འདྲས་སེ་ཀློག་རེད། ཨ་ལས་འོ་འདི་ཁ་རང་རེད། ཁ་ཡ་ད་ཁ་ཡོད་བ་བོད་སྐད་ལ། ལོ་ལོ། འདི་རང་ཀློག་ཤ་འགྲིག་རེད། ལོ་ལོ། ཐུགས་རྗེ་ཆེ། རྙོག་ཚ་ཤོས་འདི་ཡོད་རེད། ཁ་སང་ཅིག་གསན་སོང་ངས་འདི་ཤ་ལོག་ཤ་དེ། ལོ། ཤ་ལོག་ཤ་སྐོར་གསན་སོང་ང་ངས་ཅིག་རག་མ་སོང་རྒན། འདི་ཅིག་ཞུས་བཞག་ན་ད་ལན་ད་ཞོར། བཀའ་དྲིན་ཆེ། ཆོས་འདི་འཚོ་བ་ལས་དཀོན་པོ་རེད་འདུག་བ། ཤ་ལོག་ཤ་འདི་ད་ངས་འདི་ད་དང་པོ་འདི་ཞུ། འདི་སངས་རྒྱས་སྨན་བླའི་སྔགས་རང་བཏོན་བཞག་ན་འགྲིག་འདུག་གང་ཟེར་སངས་རྒྱས་སྨན་བླའི་སྔགས་འདི་ཚང་མས་ད་ཅིག་ང་ཚོ་རྩ་བའི་བླ་མ་རྣམ་པ་ཚོ་རྒྱལ་བ་རིན་པོ་ཆེ་གོང་མ་རིན་པོ་ཆེ་ཚང་མ་བེ་གང་ཚ་བེ་གང་ཚ་གསུང་གི་རེད། ཚང་མ་ང་ཚོ་བཀའ་སློབ་གནང་དུས། ད་ཡིན་ན་ཡི་གེ་ངོ་མ་བལྟས་ཡོང་དུས་བེ་གང་ཚ་རང་ཡིན་དང་མིན་ང་ཚོས་ཞིབ་འཇུག་བྱས་ཡོད་དུས་ཡིན་པའི་བཟོ་འདྲ་ཞིག་ཡོད་རེད། མིན་པའི་བཟོ་འདྲ་ཞིག་ཡོད་རེད། ད་ངས་ཁ་སང་ང་རང་ཚོ་འདི་བཀའ་མོལ་བྱུང་ནས་ངས་ང་རང་ཚོ་ད་ཅིག་ངོ་ཤེས་པ་འདི་ཚོ་དོ་སྣང་སྐད་ཆ་འདྲ་བོ་གྲོས་བསྡུར་འདྲ་བོ་བྱས་ཡིན། འོ་དེ་འདུག་བ། ཨོཾ་ན་མོ་བྷ་ག་ཝ་ཏེ། ང་རང་ཚོའི་ཁ་རྒྱུན་ལ་ཨོཾ་ན་མོ་བྷ་ག་ཝ་ཏེ། དཔེར་ན་རྒྱལ་བ་རིན་པོ་ཆེ་སྐུ་མདུན་ད་ཉེ་ཆར་རང་རྒྱལ་བ་རིན་པོ་ཆེ་གིས་སངས་རྒྱས་སྨན་བླ་དང་དེ་འདྲའི་བྱིན་རླབས་གནང་གི་འདུག་བ། ཨིན་ཊར་ནེཊ་བརྒྱུད་ནས། དེ་ག་རང་གསུང་གི་རེད། ཨོཾ་ན་མོ་བྷ་ག་ཝ་ཏེ། བེ་གང་ཚེ་བེ་གང་ཚེ་གུ་རུ་བཻ་ཌཱུརྱ། པྲ་བྷ་ར་ཛཱ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ། སམ་ཡག་སམ་བུདྡྷཱ་ཡ་ཏ་ཏ་ཡ་ཏ། ཨོཾ་བེ་གང་ཚེ་བེ་གང་ཚེ་མ་བེ་གང་ཚེ་བེ་གང་ཚེ། རཱ་ཛ་ས་མུདྒ་ཏེ་སྭཱ་ཧཱ། བླ་མ་ཚང་མས་འདི་ནས་གསུངས་རེད། བླ་ཆེན་རྣམ་པ་ཚང་མས། ད་འདི་ཁ་ཟེར་དེ་ཤ་ལོག་འདི་ལ་ཁ་གསུང་དགོས་རེད། ཤ་ལོག་འདི་ཡིན་གཅིག་མིན་གཅིག་ཁ་གསུང་དགོས་རེད་བ། ང་ཚོ་ཁ་རྒྱུན། ཁ་རྒྱུན་ཟེར་ན་གསུང་རྒྱུན་ལ། ད་འདི་ཏོག་ཙམ་ཞིག་བྱུང་ན་ང་ཚོས་ཤ་རང་སྐྱོར་བ་ཡིན་ན། ཁུངས་བཙན་པ་རེད་ཆགས་ས་རེད་དྲན་འདུག་འདི་རྒྱུ་མཚན་མང་པོ་ཡོད་རེད། རྒྱུ་མཚན་གཅིག་ད་འདི་རེད། ག་རེ་ཟ། རྒྱ་གར་ཁོ་རང་ཁ་ལབ་མཁན་ཅི་ཡང་ཡོད་མ་རེད། ཡིན་ན་ཡང་རྒྱ་གར་ཡང་སྐད་རིགས་གཞན་དག་ལ་ཤ་ལོག་ལ་ཁ་ལབ་ཀྱི་འདུག་ཟེར་ཅིག་སྐད་ཆ་བྱུང་། འདི་ང་ཚོ་དང་འབྲེལ་བ་མི་འདུག་འབྲེལ་བ་མེད་ན་མི་གཞན་དག་ལ་བལྟ་ཡ་གང་མེད་རེད་བ། ད་ང་རང་ཚོ་འབྲེལ་བ་ཡོད་པའི་ཁ་ལབ་མཁན་སུ་འདུག་བལྟ་དགོས་རེད་བ། དེ་ཡོད་ས་མ་རེད། སཾ་སྐྲྀ་ཏ་དང་། སཾ་སྐྲྀ་ཏ་ཚང་མས་ང་ཚོ་ཏལ་པི་ཤ་མ་དན་ཤ་དན་ཏ་ཤ་ཟེར་གྱི་རེད། དེ་ན་དེ་ཟེར་ཏལ་པི་ཤ། མ་དན་ཏ་ཤ། དན་ཏ་ཤ། ཤ། ཤ། ས། ཡི་གེ་གསུམ་ཡོད་རེད། ད་ལྟ་འདི་འདི་རེད། འདི་འདི་རེད། ད་ལྟ་ང་ཚོས་ཤ་ཟེར་རྒྱུ་ང་ཚོ་བོད་པའི་ཤ་ངོ་མ། དེ་དེ་རེད། བྱེད་དུས་ཙ་ནས་ཤ་རང་ཀློག་ན་ང་ཚོ་ལ་དགེ་མཚན་དང་ཕན་ཐོགས་དང་ཁུངས་ཁོ་རང་ཡོད་རེད། ག་ཚོད་ད་ང་ཚོ་ཁུངས་གཏུགས་ས་རྒྱ་གར་རེད་བ། ང་ཚོ་ཁུངས་གཏུགས་པའི་འདི་ནི་ཕན་ཐོགས་མ་རེད། ཡང་འགའ་ཤས་ཀྱིས་འདི་གསུང་གི་འདུག་ང་ཚོས་སྒྲ་དག་པ་བྱས་རྒྱ་གར་མ་དག་པ་ཟེར། ད་འདི་ཏོག་ཙམ་ཐལ་དྲགས་མེད་ན་དྲན་གྱི་འདུག་གཅིག་བྱས་ན་ཡིན་སྲིད་པ་རེད། ང་ཚོ་ཁུག་ཀྱོག་བསྡད་ནས། འགའ་ཤས་འདི་འདྲ་ཡོང་གི་འདུག་ད་ཁུག་ཀྱོག་བསྡད་པའི་སྔས་མ་དར་སྲོལ་ཡོད་པ་འདི་ཨོ་རི་ཇི་ནལ་ཁོ་རང་ལྷག་དེ་ནས་གཞན་དག་ཚོ་འགྱུར་བ་ཐེབས་པ་འདི་འདྲ་ཡོང་སྲིད་འདུག་འགའ་ཤས་དེ་འདྲའི་དོགས་པ་བྱེད་ཀྱི་འདི་འདྲ་འདུག་ད་དེ་འདྲ་ཡིན་པ་ཡིན་ན་ལོ་སྟོང་ཕྲག་གཅིག་ནང་ལ་འགྱུར་བ་ཐེབས་དགོས་རེད་བ་རྒྱ་གར། དེ་བྱེད་དུས་ཙ་ནས་ག་འདྲ་ཡིན་ན་ཟེར། ད་གང་ལྟར་འདི་ཤ་ལོག་ཤ་རྐྱང་དང་ཤ་ལོག་ཤ་གཉིས་ཆར་གྱི་ང་ཚོ་སྤྱི་བཏང་གི་སྒྲ་དེ་འདྲ་བོ་རེ་ཁ་ནས་གསུངས་བཞག་ན་འགྲིག་གི་རེད། དེ་བྱེད་དུས་ཙ་ནས་ཨོཾ་བྷེ་ཁཾ་ཛེ་མ་གསུངས་པ་བྱས། ཨོཾ་བྷེ་ཤ་ཇེ། ཨོཾ་བྷེ་ཤ་ཇེ། བྷེ་ཤུ་ཨ། དགོངས་དག་དགོངས་དག་མེ་ཌི་སིན། དེ་འདྲའི་རོ་ཞིག་དེ། ཨོཾ་བྷེ་ཤ། ཤ་རང་བཞིན། ང་ཚོ་ཤ་དེ་SH་བརྒྱབ་མ་ཡང་S་བརྒྱབ་ནས་ཡོང་མི་འདུག་ཨིན་ཇི་གང་། ཤ་འོག་ལ་ཌོཊ་ཅིག་བརྒྱབ་འདུག་བ། དེ་ཤ་ལོག་ཤ་ཡིན་ཟེར་བ་རེད། ཨོཾ་བྷེ་ཤ་ཇེ། ཨོཾ་བྷེ་ཤ་ཇེ། མ་ཧཱ་བྷེ་ཤ་ཇེ། བྷེ་ཤ་ཇེ་རཱ་ཛ་ས་མུ་དྲ་ག་ཏེ་ཟེར། དེ་བྱེད་དུས་ཟེར་ན་ཤ་རང་བྱས། ཁ་ཟེར་ལབ་དགོས་པའི་རྒྱུ་མཚན་འདི། རྒྱུ་མཚན་འོབ་ཚོད་ཡིན་ད། ཁུངས་ལུང་100%་མེད། ཤ་འདི་ཡི་གེ་ཁ་དང་ས་གཉིས་བསྡོམས་པའི་ཡི་གེ་རེད་ཟེར་མཁན་ཅིག་ཡོད་རེད། ཁ་དང་ས་བསྡོམས་པའི་ཤ། བྱེད་དུས་ཙང་། དེ་བྱེད་དུས་ཙང་ནི་ང་ཚོ་བོད་པའི་ཁ་ལབ་དགོས་རྒྱུ་མཚན་དེ་མིན་ན་དྲན་གྱི་འདུག་ཁ་དང་ས་གཉིས་ཆ་ང་ཚོ་ལབ་ཐུབ་མ་རེད། ཁས་ཁས་ལབ་ཐུབ་ཀྱི་སུ་ཅིག་ཡོད་མ་རེད། རྒྱ་གར་རང་ནས་ལབ་ཐུབ་ཀྱི་ཡོད་མ་རེད། བོད་པའི་ཁ་ནས་ལབ། ད་དེ་ནང་ནས་གང་རུང་ཅིག་ཁ་དེ་སྔོན་ལ་ཡོད་དུས་དེ་ཁ་ལབ་བཞག་པ་མིན་ན་བསམ་ཚུལ་འདི་ང་མི་སྒེར་གཅིག་གི་སྐད་ཆ་ཡིན། སྔས་མ་འདི་འདྲ་གོ་སོང་། སུས་ཟེར་ནས་གོ་བ་དེ་ཡག་པོ་དྲན་གྱི་མི་འདུག་ད་ལོ་40 50་འགྲོ་གི་རེད། དེ་སན་སྐྲིཏ་མ་སྦྱངས་ནས། དེ་བྱེད་དུས་ཙང་ནས་ད་གིན་ཞུ་ཡ་དེ་ལྟར་ཞུ་བ་མེད་ཕ་དེ་རྒྱབ་བྱས་ན་དེ་ཞིག་ར་དེ་འདྲ་ཨོ་དེ་འདྲའི་རུ་ཞེས་བྱ་ཡོད། ཤ་འདུག་བ། ཤ་དེ་ཁ་དང་ཤ་གཉིས་བསྡོམས་པའི་ཡི་གེ་གཅིག་ད་འདི་ལྟ་མིག་མཐོང་མཐོང་རེད་ཤག་ཀ་དང་ཤ་གཉིས་ཆ་མཉམ་པོ་འདུག་བ། ཀ་དང་ཤ་བྱས། ཀ་དང་ཤ་བསྡོམས་ནས་འདི་ཞིག་ཁོ། དེ་ནས་རྒྱ་ཟེར་པྲ་རྒྱ་ཟེར་ཞུ་བ། པྲ་རྒྱ་པཱ་ར་མི་ཏཱ་ཟེར་ཞིག་དེ་དབྱིན་ཇི་སྒང་ལ་བྲིས་ཡོང་དུས་ཁྱེད་རང་ཚོ་ལོ་ཆུང་བ་དེ་ཚོ་དེ་འདྲའི་རེ་ཞིག་མཐོང་གི་རེད། དེ་འདྲའི་རེ་ཞིག་བྲིས་ཀྱི་རེད། ཀློག་དུས་རྒྱ་ཀློག་ད་དེ་འདྲ་གལ་སྲིད། རྒྱ། རྒྱ། རྒྱ་ནག་རྒྱ་ནག་སུ་ཀློག་རྒྱུ་ཡོད་མ་རེད་ད། དེ་ཡི་གེ་བྲིས་དུས་JNS་བྲིས་འདུག་བ་JN་བྲིས་ཡོད་མ་རེད། གང་ཞིག་བྲིས་དགོས་རྒྱུ་མཚན་J་དེ་དེ་ཛ་རེད་བ། དེ་ནས་N་དེ་ཉ་བྱས། དེ་ནས་ཨེ་རྒྱ་ནག་འོ་དེ་འདྲས། གཞན་དག་ཤེས་དགོས་པ་གང་མི་འདུག་གཞན་དག་ཚང་མ་ཐད་ཀར་མཁྱེན་གྱི་རེད་ཁྱེད་རང་ཚོ། ལགས་སོ། དེ་རིང་དེ་འདྲས་ཞིག་མཚམས་འཇོག་བྱེད་ཀྱི་ཡང་ཕྱི་པོ་ཆགས་ཡོད་ཀྱི་རེད་ཁྱེད་རང་ཚོ།